ད་ཐོག་མ་དེ་ལ་ཡང་ང་ཚོ་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་འཕགས་པའི་དགེ་འདུན་གྱི་སྡེ། ཨ་ནི་བཙུན་པ་དང་བཙུན་མ་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་ཅིག་ང་ཚོ་ཆོས་གྲོགས་ཕོ་མོ་ཡོངས་སུ་འཛོམས་པ་རྣམས་ལ་ཡང་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་འདིར་ཡང་མུ་མཐུད་ནས་ཨ་ནི་ད་ལྟ་སྡེ་པའི་གི་རྩ་བའི་སྡེ་པ་གྱེས་ཚུལ་སྐོར་དེ་ལ་ཡང་ཨ་ནི་གནས་བརྟན་སྡེ་པའམ་ལྷོ་བརྒྱུད་ནང་བསྟན་གྱི་བཞེད་ཚུལ་ག་རེ་རེད་ཟེར་དེའི་སྐོར་ལ་མུ་མཐུད་ཞུ་ཡ་ཐུག་ཡིན། ད་དེ་ཡང་ལྷོ་བརྒྱུད་ནང་བསྟན་གྱི་ཨ་ནི་ག་རེ་ཞུ་དགོས་རེད། ཁ་སང་སྔ་མའི་འཕྲོ་རུ་ཅིག་རེད། ད་ལྷོ་བརྒྱུད་ནང་བསྟན་གྱི་བཞེད་པ་ལ་ཡང་བཞེད་ཚུལ་རུ་བྱས་པ་ཡིན་ན། ཁ་སང་འདི་མདོ་གི་ནང་ལོགས་ག་རེ་གསུངས་པ་ག་ས་ད་འདུལ་བའི་ནང་ལོགས་ལ་ག་རེ་གསུངས་པ་དེ་ཞུས་ཟིན་པ་རེད། ད་དེ་ནས་མར་རྒྱལ་རབས་ལོ་རྒྱུས་ཁྲོད་ལ་ཡང་གསལ་བའི་གི་ཨ་ནི་ཅིག་སྡེ་པའི་འཕེལ་རིམ་དང་དེ་ཚོའི་སྐོར་ཞུ་ཡ་དེ་འདྲ་ཡིན་པ་རེད། ད་དེ་ཡང་ད་ལྟ་ཤྲི་ལང་ཀའི་གི་ལོ་རྒྱུས་རྙིང་པ་གླིང་ཕྲན་གདུང་རབས་ཟེར་ཡ་དེའི་གི་ལེའུ་ལྔ་པ་དང་། གདུང་རབས་ཆེན་མོ་ཟེར་ཡ་གི་ལེའུ་ལྔ་པ་དང་། ད་ག་ནང་བཞིན་གྱི་གཏམ་གྱི་ཞེས་འགྲེལ་པའི་གི་གླེང་གཞི་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ཕལ་ཆེན་སྡེ་པའི་གི་སྡེ་པ་བྱུང་ཚུལ་དེ་ཚོ་ཨ་ནི་བཤད་ཡོད་པ་ཙམ་དུ་མ་ཟད་པའི་གི་སྡེ་པ་18་བྱུང་ཚུལ་ནས་ཨ་ནི་དེ་མ་ཡིན་པའི་ཅིག་སྡེ་པ་གཞན་གྱི་གྱེས་ཚུལ་བར་ལ་ཡང་གནས་ཚུལ་ཞིབ་ཕྲ་རུ་བཀོད་ཡོད་པ་རེད། དེ་ཙམ་དུ་མ་ཟད་པའི་གི་ཅིག་ཕལ་ཆེན་སྡེ་པའི་གི་གསུང་རབ་ལ་ཡང་བཟོ་བཅོས་བརྒྱབ་ནས་ས་མར་བས་ད་ཅིག་སངས་རྒྱས་ཀྱི་བཀའ་དེ་ཚོ་ལ་ཡང་བས་བཟོ་བཅོས་བརྒྱབ་ཁོ་རང་ཚོས་གི་ཨ་ནི་གང་བྱུང་མང་བྱུང་བཟོས་བཞག་པ་དེ་ཚོའི་སྐོར་ལ་ཡང་ཨ་ནི་སྐྱོན་བརྗོད་དྲག་པོ་བྱས་བཞག་པ་དེ་འདྲས་ཀྱི་གནས་ཚུལ་དེ་འདྲས་ཡིན་ན་ཡང་ཨ་ནི་ད་ལྟ་ལོ་རྒྱུས་ཡིག་ཆ་དེ་ཚོའི་ནང་ལོགས་ལ་ཡང་གསལ་གྱི་ཡོད་རེད། དེ་ཡང་ད་ལྟ་ལོ་རྒྱུས་ཡིག་ཆ་དེ་ཚོའི་ནང་ལོགས་ལ་ཡང་ད་ལྟ་གནས་བརྟན་པའི་སྡེ་པ་དང་ཨ་ནི་ཕལ་ཆེན་པའི་སྡེ་པ་དེ་གཉིས་ཀྱི་ཁྱད་པར་དེ་ཨ་ནི་དཔེ་ལ་སྦྱར་བྱས་གསུངས་ཡོང་དུས་ཙ་ནས་གནས་བརྟན་པའི་སྡེ་པ་ངོ་མ་དེ་ཨ་ནི་པའི་རྩ་བ་བརྟན་ཅིང་ལོ་འདབ་རྒྱས་པའི་གི་ཤིང་ནྱ་གྲོ་དྷ་ཆེན་པོ་དང་འདྲ་བ་ཅིག་ལ་ཡང་དཔེ་བླངས། ད་ག་ནང་བཞིན་གྱི་གནས་བརྟན་པ་ལས་གྱེས་པའི་གི་སྡེ་པ་གཞན་དག་དང་། ད་ག་ནང་བཞིན་ཕལ་ཆེན་སྡེ་པ་ལས་གྱེས་པའི་གི་སྡེ་པ་གཞན་17་པོ་དེ་ཚོ་ཨ་ནི་ཤིང་སྡོང་ལས་སྐྱེས་པའི་གི་ཚེར་མ་ནང་བཞིན་རེད་ཟེར་བྱས་དེ་འདྲའི་གི་ད་ཏོག་ཙམ་ཅིག་ཁྱད་གསོད་རེད་ཟེར་ན་འདྲ་འདུག་དམའ་འབེབས་རེད་བྱས་བཞག་པ་དེ་འདྲའི་ལོ་རྒྱུས་ཡིག་ཆ་དེ་ཚོའི་ནང་ལོགས་ལ་ཡང་གསལ་གྱི་ཡོད་པ་རེད། ཨ་ནི་ད་ག་ནང་བཞིན་གྱི་ལོ་རྒྱུས་ཡིག་ཆ་དེ་ཚོའི་ནང་ལོགས་ལ་ཡང་ལྷོ་བརྒྱུད་ནང་བསྟན་གྱི་གཙུག་ལག་ཁང་ཆེན་པོའི་གི་སྡེ་གི་རྒྱུན་འཛིན་བྱས་པའི་གི་རྣམ་པར་ཕྱེ་སྟེ་སྨྲ་བའི་སྡེ་ཟེར་ཡ་དེ་གཅིག་དེ་ཁོ་ནས་གི་ཨ་ནི་བཀའ་བསྡུ་དང་པོ་དང་གཉིས་པ་དང་གསུམ་པ་བཅས་ཀྱི་བའི་ནང་དོན་འཁྲུལ་མེད་དེ་འཛིན་སྐྱོང་བྱེད་མཁན་དེ་ཨ་ནི་ད་རྣམ་པར་ཕྱེ་སྟེ་སྨྲ་བའི་སྡེ་ཟེར་ན་འདྲ་འདུག་ད་ལྷོ་བརྒྱུད་ནང་བསྟན་གྱི་ལྷག་པར་དུ་ཅིག་ཤྲི་ལང་ཀའི་གི་ད་གཙུག་ལག་ཁང་ཆེན་པོའི་གི་སྡེ་པ་ཟེར་དེའི་གི་ཨ་ནི་ག་རེ་ཞུ་དགོས་རེད། ད་ཅིག་བསྟན་པ་འཁྲུལ་མེད་འདྲ་པོ་དེ་ཁོ་ཚོས་འཛིན་སྐྱོང་བྱས་ཡོད་ཟེར་བ་དེ་འདྲས་ཨ་ནི་ནན་པོ་བྱས་བྱས་བཤད་ཡོད་པ་རེད། ད་དེ་ནས་གཤམ་ལ་ཡང་ད་ལྟ་ལྷོ་བརྒྱུད་ནང་བསྟན་ཟེར་ན་འདྲ་འདུག་ད་ལྟ་ཤྲི་ལང་ཀའི་གི་ལོ་རྒྱུས་ཀྱི་ཡིག་ཆ་རྙིང་པ་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་ཕལ་ཆེན་སྡེ་པའི་གི་སྡེ་སྣོད་གསུམ་ལ་ཡང་བཟོ་བཅོས་བརྒྱབ་ཡོད་རེད་ཟེར་ཅིག་གི་སྐྱོན་བརྗོད་བྱས་པ་རེད་པ། ད་འོ་ན་སྡེ་སྣོད་ད་དེ་ལྟ་དེ་སྡེ་སྣོད་གསུམ་ལ་ཡང་བཟོ་བཅོས་ག་འདྲས་བརྒྱབ་ཡོད་རེད་ཟེར་ལབ་ཡིན་ན། ད་དེ་ཡང་གླིང་ཕྲན་གདུང་རབས་ཀྱི་ནང་ལོགས་ལ་ཡང་། གླིང་ཕྲན་གདུང་རབས་ཀྱི་ནང་ལོགས་ལ་ཡང་བཀའ་བསྡུ་ཆེན་པོའི་གི་དགེ་འདུན་ཟེར་ན་འདྲ་འདུག་ད་ཕར་ཕྱིན་སྡེ་པ་ཟེར་ཡ་དེ་དང་བཀའ་བསྡུ་ཆེན་པོའི་དགེ་འདུན་ཟེར་ཡ་དེ་ད་དོན་གཅིག་མིང་གི་རྣམ་གྲངས་སུ་ཆགས་བསྡད་ཡོད་རེད་པ། ད་ལྟ་ཤྲི་ལང་ཀའི་ལོ་རྒྱུས་ནང་ལོགས་ལ་ཡང་ཕར་ཕྱིན་སྡེ་པ་དེ་ཚོ་ལ་ཡང་ བཀའ་བསྡུ་ཆེན་པོའི་དགེ་འདུན་ཡང་ལབ་ཀྱི་ཡོད་རེད་པ། བྱས་ཙང་ཨ་ནི་བཀའ་བསྡུ་ཆེན་པོའི་དགེ་སློང་དེ་ཚོའི་གི་ཨ་ནི་རྩ་བའི་གི་སྡེ་སྣོད་གསུམ་ལ་ཡང་བཟོ་བཅོས་བཏང་པའི་སྐོར་ཅིག་གསུངས་ཡོད་པ་རེད། ད་དེའི་ནང་དོན་མདོར་བསྡུས་ད་ལྟ་གླིང་ཕྲན་གདུང་རབས་ནང་ལོགས་ལ་ཡང་གསལ་བསྡད་པ་དེ་མར་རགས་པ་ཙམ་མར་ངོ་སྤྲོད་ཞུས་ན་བསམ་དྲན་སོང་། ད་དེའི་ནང་ནས་ཤོ་ལོ་ཀ་32པ་དང་33པའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། དགེ་འདུན་ཕལ་ཆེན་པའི་གི་དགེ་སློང་དེ་ཚོའི་གི་བཀའ་བསྡུ་ངོ་མ་དེ་ཕར་གཏོར་བཤིག་བཏང་བྱས་ནས་ཨ་ནི་བཀའ་བསྡུ་གཞན་ཅིག་བྱས་པ་རེད། རེད་པ། བཀའ་བསྡུ་གཉིས་པ་དེ་ཁས་མ་བླངས་བྱས་རེད་པ། བཀའ་བསྡུ་གཉིས་པ་དེ་ཁས་མ་བླངས་བྱས་བྱས་ཨ་ནི་བཀའ་བསྡུ་གཞན་དག་ཅིག་བྱས་པ་རེད་ཟེར་སྐད་ཆ་ཡོད་རེད་པ། བཀའ་བསྡུ་ཆེན་པོ་བྱས་པ་རེད་ཟེར། དགེ་སློང་1000་ཙམ་འཛོམས་བྱས་བཀའ་བསྡུ་བྱས་པ་རེད་ཟེར་ཡོད་རེད་པ། འོ་བཀའ་བསྡུ་གཞན་དག་ཅིག་བྱས་པ་རེད། ཨ་ནི་ད་ནང་བཞིན་ཕྱོགས་གཅིག་ཏུ་ཡོད་པའི་གི་གསུང་རབ་དེ་ཚོ་ཕར་ཁ་གཏོར་བྱས་ནས། ད་དཔེར་ན་མདོ་ལུང་སྡེ་ལྔ་དང་ད་ནང་བཞིན་གྱི་འདུལ་བའི་གི་ཐོག་མའི་གི་དགོངས་དོན་ཟེར་ན་དང་པོའི་དགོངས་དོན་རྩ་བའི་དགོངས་དོན་དེ་ཚོ་ཚང་མ་ལོ་ཕར་གཏོར་བཤིག་བཏང་བྱས་ནས་ཨ་ནི་མེད་པ་བཟོས་པ་རེད། སྐྱོན་བརྗོད་གཅིག་བྱས། ད་དེ་ནས་ཤོ་ལོ་ཀ་34པ་དང་35པའི་ནང་ལོགས་ལ་ཡང་སྐྱོན་བརྗོད་ག་རེ་གནང་ཡོད་རེད་ཟེར་ན། ད་ལྟ་ཕལ་ཆེན་སྡེ་པའི་གི་དགེ་འདུན་དེ་ཚོའི་གི་ཨ་ནི་སངས་རྒྱས་ཀྱི་རྣམ་གྲངས་སུ་བསྟན་པ་གང་ཡིན་པ་དང་རྣམ་གྲངས་མ་ཡིན་པར་བསྟན་པ་གང་ཡིན་པའི་གི་རྣམ་གཞག་མ་ཤེས་པ་བྱས་བྱས། ཨ་ནི་ད་ནང་བཞིན་དངོས་བསྟན་དང་སྦས་དོན་གྱི་ག་རེ་ཡིན་པ་དེ་འདྲས་མ་ཤེས་པ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་ཀྱི་བའི་དྲང་དོན་གྱི་གསུང་ཙམ་ལ་བརྟེན་བྱས་ནས་ཨ་ནི་སངས་རྒྱས་ཀྱི་དགོངས་པ་ཕྱིན་ཅི་ལོག་ལ་ཡང་འགྲེལ་ནས། ཨ་ནི་ཅིག་ཚིག་ཙམ་ལ་ཁྲིད་ནས་ཨ་ནི་ཡང་དག་པའི་གི་དགོངས་དོན་མང་པོ་ཞེ་པོ་ཅིག་ཨ་ནི་ད་གཏོར་བརླག་བཏང་འགྲོ་གི་ཡོད་རེད་ཟེར་ད། ཡང་དག་པའི་དགོངས་དོན་མང་པོ་ཞེ་པོ་ཅིག་ཨ་ནི་གཏོར་བརླག་བཏང་འགྲོ་གི་ཡོད་རེད། བྱས་བྱས་ད་གང་ལྟར་དེ་འདྲ་ཅིག་སྐྱོན་བརྗོད་ཅིག་གནང་འདུག་བ། ད་དེ་ནས། ད་དེ་ནས་ཡང་སྐྱོན་བརྗོད་གཅིག་ལ་ཡ་དེ་ལ་ཤོ་ལོ་ཀ་36པའི་ནང་ལོགས་ལ་ཡ་ཨ་ནི་ཕལ་ཆེན་སྡེ་པའི་དགེ་འདུན་དེ་ཚོའི་གི་མདོ་དང་འདུལ་བའི་གི་ཆ་ཤས་ཟབ་མོ་དེ་ཚོ་ཕར་གཡུག་བྱས་ནས་རེད་བ། ལྟར་སྣང་ཙམ་གྱི་མདོ་དང་འདུལ་བ་གསར་རྩོམ་བྱས་པ་རེད་ཟེར་ཅིག་རེད་བ། ཕར་ལྟ་ས་ལ་ཡ་ཨ་ནི་ཅིག་མདོ་དང་འདུལ་བ་འདྲ་པོ་ཡིན་པ་ཅིག་ལ་ཡ་དོན་དུ་ཁོ་རང་ཚོས་རང་བཟོ་བྱས་བྱས། མདོ་དང་འདུལ་བ་གསར་པ་བཟོས་པ་རེད་ཟེར་ཅིག་དེ་འདྲ་ཅིག་གི་སྐྱོན་བརྗོད་ཅིག་བྱས་ཤག་ད་དེ་ནས་ཤོ་ལོ་ཀ་37པའི་ནང་ལོགས་ལ་ཡ། ད་གཤམ་གསལ་གྱི་གསུང་རབ་མང་པོ་ཞེ་པོ་ཅིག་ཨ་ནི་ཕལ་ཆེན་སྡེ་པའི་དགེ་འདུན་འདི་ཚོས་ཀྱི་ཕར་གཡུག་བྱས་ནས་ཨ་ནི་མེད་པ་བཟོས་ཡོད་རེད། དཔེར་ན་འདུལ་བའི་ལྷན་ཐབས་ཟེར་ཡག་འདྲ་པོ་དང་ཆོས་མངོན་པའི་གི་བསྟན་བཅོས་དྲུག་དང་ཨ་ནི་སོ་སོར་ཡང་དག་པར་རིག་པའི་ལམ་ཟེར་ཡག་འདྲ་པོ་དང་ངེས་བསྟན་ཟེར་ཡག་འདྲ་པོ། ད་ག་ནང་བཞིན་སྐྱེས་རབས་ཀྱི་ཆ་ཤས་མང་པོ་ཞེ་པོ་ཅིག་ཕར་དོར་བྱས་ནས། ད་མདོར་ན་གསུང་རབ་ཀྱི་ཆ་ཤས་མང་པོ་ཅིག་ཕར་ཁོ་ཚོས་ཕར་གཡུག་ཨ་ནི་ཡང་ཆོས་ཀྱི་གཞུང་གཞན་དག་མང་པོ་ཞེ་པོ་ཅིག་གསར་རྩོམ་བྱས་ཡོད་པ་དེ་འདྲས་ཀྱི་གནས་ཚུལ་ཡིན་ན་ཡང་མང་པོ་ཅིག་ཡོད་རེད་ཅེས་སྐྱོན་བརྗོད་ཅིག་བྱས་པ་རེད། ད་དེ་ནས་ཤོ་ལོ་ཀ་38པའི་ནང་ལོགས་ལ་ཡང་། ཨ་ནི་ཁོ་ཚོའི་གི་མིང་དང་རྟགས་དང་བསྡུས་ཚིག་དང་ཚིག་སྦྱོར་ལ། ཐོག་མའི་བརྡ་སྤྲོད་ཀྱི་རྣམ་གཞག་སྐོར་ཐམས་ཅད་གང་བྱུང་དུ་བཟོ་བཅོས་བྱས་ཡོད་ཟེར། ད་གང་ལྟར་ཁོ་ཚོའི་གི་ཕལ་ཆེར་ད་ཚིག་སྐད་ཡིག་བེད་སྤྱོད་བཏང་ཡག་དེ་གནས་བརྟན་པའི་སྡེ་པ་དེ་ཚོས་བེད་སྤྱོད་བཏང་ཡག་གི་སྐད་ཡིག་དེ་དང་མ་འདྲ་བ་ཅིག་ད་གང་ལྟར་ཡུལ་སྐད་དང་འདྲེས་བསྡད་པ་རེད། དེ་འདྲས་ཀྱི་སྐད་ཡིག་དེ་འདྲ་བེད་སྤྱོད་བྱེད་ཀྱི་མེད་འགྲོ། བརྡ་སྤྲོད་ཀྱི་རྣམ་གཞག་དེ་ཚོ་ཡང་ཏོག་ཙམ་མ་འདྲ་བ་དེ་འདྲ་བེད་སྤྱོད་བྱེད་ཀྱི་ཡོད་ས་རེད། བྱས་ཙང་ཨ་ནི་འདི་ཚོ་བེད་སྤྱོད་བྱས་བྱས་ནས་ཨ་ནི་རྣམ་གཞག་ཐམས་ཅད་བརྡ་སྤྲོད་ཀྱི་རྣམ་གཞག་ཐམས་ཅད་གང་བྱུང་བྱུང་དུ་བཟོ་བཅོས་བྱས་ཡོད་རེད། ད་དེ་འདྲ་སྐྱོན་བརྗོད་བྱས་འདུག་བ། གང་ལྟར་ཡང་ད་གོང་དུ་ད་ལྟ་གླིང་ཕྲན་གདུང་རབས་ཀྱི་ནང་ལོགས་ལ་ཡང་གནས་བརྟན་པ་དེ་ཚོའི་གི་དགེ་འདུན་ཕལ་ཆེན་པའི་སྡེ་པ་ལ་ཡང་སྐྱོན་བརྗོད་བྱེད་སྟངས་དེ་ལ་བལྟས་པ་ཡིན་མིན་ན། ཨ་ནི་ང་རང་ཚོའི་རྩ་བའི་སྡེ་པ་ གྱེས་ཡག་གི་རྐྱེན་རྩ་འདྲ་པོ་དེ། འདུལ་བའི་གི་ལག་ལེན་སྤྱི་བཏང་ད་དེང་སང་དེང་དུས་ཀྱི་མཁས་པ་ཕལ་ཆེ་ཞིག་གིས་རྩ་བའི་སྡེ་པ་གྱེས་ཡག་དེ་ཨ་ནི་ལྟ་གྲུབ་ཀྱི་ཆ་ནས་མི་མཐུན་པའི་དབང་གིས་ཨ་ནི་རྩ་བའི་སྡེ་པ་གྱེས་པ་མ་ཡིན་པ། རྐྱེན་རྩ་གཙོ་བོ་དེ་ལྟ་གྲུབ་མི་མཐུན་པའི་དབང་གིས་རྩ་བའི་སྡེ་པ་གྱེས་པ་མ་ཡིན་པ། ཨ་ནི་འདུལ་བའི་ལག་ལེན་སོགས་མ་རེད་པས། ད་གཞི་བཅུ་ལ་སོགས་པ་དེ་འདྲའི་གི་ད་ཅིག་འདུལ་བའི་གི་ལག་ལེན་ལ་བརྟེན་ནས་ཨ་ནི་རྩ་བའི་སྡེ་པ་གྱེས་པ་ཡིན་པ་ཅིག་ཨ་ནི་ཕལ་ཆེར་ད་དེང་སང་གི་ཞིབ་འཇུག་པ་དེ་ཚོ་ཡོངས་གྲགས་རུ་དེ་ཁས་ལེན་བྱེད་ཀྱི་ཡོད་རེད། ཡིན་ན་ཡང་སྤྱིར་བཏང་ད་རྩ་བའི་སྡེ་པ་གྱེས་ཡག་རྐྱེན་རྩ་གཙོ་བོ་འདྲ་པོ་དེ་ད་འདུལ་བའི་གི་ལག་ལེན་ལ་ཡང་བརྟེན་ནས་བྱུང་བ་ཡིན་གྱི་རེད་དེ། ཡིན་ན་ཡང་ད་ལྟ་གོང་དུ་གསལ་བའི་གི་གནས་ཚུལ་དེ་ཚོ་ལ་ཡང་བལྟས་པ་ཡིན་མིན་ན། ཨ་ནི་ཅིག་འདུལ་བ་ཙམ་དུ་མ་ཟད་པའི་གི་ཅིག་མངོན་པ་དང་མདོ་སྡེའི་སྐོར་དང་། ད་ག་ནང་བཞིན་སྐད་ཡིག་ལ་སོགས་པ་དེ་འདྲའི་གི་སྐོར་དང་། ཡང་ཅིག་རྩ་བའི་སྡེ་པ་གྱེས་པ་གཉིས་ཀྱི་བར་དུ་ལ་ཡང་འབྲེལ་བ་ཡོད་བསྡད་པ་ཡིན་པ་ཅིག་ཕལ་ཆེར་གསལ་པོ་ཆགས་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ག་རེ་ཞུ་དགོས་རེད། རྩ་བའི་སྡེ་པ་གྱེས་ཡག་དེ་ལ་ཁོ་རྐྱེན་རྩ་མང་པོ་ཞེ་པོ་ཅིག་རྒྱུ་རྐྱེན་མང་པོ་ཞེ་པོ་ཅིག་ཡོད་པ་ཅིག་རེད་པ། ད་གཙོ་བོ་ད་ཁོ་འདུལ་བའི་ལག་ལེན་དང་འབྲེལ་བ་ཡོད་པ་ཅིག་ཡིན་གྱི་རེད་དེ། དེ་མ་ཡིན་པ་ཅིག་ད་མངོན་པའི་གི་སྡེ་སྣོད། མདོ་སྡེའི་སྡེ་སྣོད། ད་ག་ནང་བཞིན་གྱི་སྐད་རིགས་ལ་སོགས་པ་དེ་འདྲ་མང་པོ་ཞིག་དང་འབྲེལ་བ་ཡོད་བསྡད་པ་ཅིག་ཡིན་པ་དེ་ཕལ་ཆེར་གསལ་པོ་ཡིན་པ་ཅིག་ཨ་ནི་དེང་དུས་ཀྱི་ཞིབ་འཇུག་པ་དེ་ཚོ་དེ་འདྲ་འདོད་ཀྱི་ཡོད་རེད། ད་དེ་ནས་གཤམ་ལ་ཡ། ད་ལྟ་བཀའ་བསྡུ་གསུམ་པ་སྐོར་དེ་ཅིག་ཞུ་དགོས་ཤེས་ཀྱི་རེད་པ། ད་བཀའ་བསྡུ་གསུམ་པ་སྤྱིར་བཏང་ནང་ངས་སྔོན་མ་ཞུས་ཟིན་པ་རེད་དེ། ད་ཡིན་ནའི་བཀའ་བསྡུ་གསུམ་པ་དང་ཨ་ནི་རྣམ་པར་ཕྱེ་སྟེ་སྨྲ་བའི་སྡེ་དང་གཏམ་གྱི་གཞིའི་ཤུགས་རྐྱེན། དེ་ཚོ་དང་འབྲེལ་ཅིག་ཞུ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ག་རེ་རེད་ཞུས་པ་ཡིན་ན། ལྷོ་རྒྱུད་ནང་བསྟན་གྱི་བཤད་སྲོལ་ལ་ཡ་རྩ་བའི་སྡེ་པ་གྱེས་ཡག་དེ་ཨ་ནི་རྒྱལ་པོ་མྱ་ངན་མེད་ཀྱི་དུས་རབས་སུ་བྱུང་བ་བྱས། རྒྱལ་པོ་ཨ་ཤོ་ཀའི་དུས་རབས་སུ་བྱུང་བ་བྱས། དེ་ཡང་ཨ་ནི་རྒྱལ་པོ་ཨ་ཤོ་ཀའི་སྐབས་ལ་ཡ་བཀའ་བསྡུ་གསུམ་པ་བྱུང་བ་རེད། བཀའ་བསྡུ་གསུམ་པ་བྱུང་བ་དེ་དང་ཨ་ནི་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད་ཅེས་བཤད་ཀྱི་ཡོད་རེད་པ། ད་དེ་ཡང་བཀའ་བསྡུ་གསུམ་པ་ཟེར་ཡ་དེ། སྐབས་འདི་ལ་ཡང་བཀའ་བསྡུ་གསུམ་པ་ཟེར་ཡ་དེ་ང་རང་ཚོ་ཡང་བོད་དུ་གྲགས་པའི་བཀའ་བསྡུ་གསུམ་པའམ། ཡང་ན་ཅིག་རྒྱལ་པོ་ཀ་ནི་ཤི་ཀའི་བཀའ་བསྡུ་དེ་ཆགས་ཀྱི་ཡོད་མ་རེད། ད་དེ་ད་ལྟ་བཀའ་བསྡུ་གསུམ་པ་བཤད་བསྡད་ཡ་དེ་སིངྒ་ལའི་གི་གསུང་རྒྱུན་གྱི་བཀའ་བསྡུ་གསུམ་པ་དེ་ཆགས་བསྡད་ཡོད་རེད། ད་སིངྒ་ལའི་གི་གསུང་རྒྱུན་གྱི་བཀའ་བསྡུ་གསུམ་པ་དེ་ག་རེའི་ནང་ལོགས་ལ་ཡང་གསལ་གྱི་ཡོད་རེད་ཟེར་ལབ་ཡིན་ན། ད་ལྟ་གླིང་ཕྲན་གདུང་རབས་དང་གདུང་རབས་ཆེན་མོ་དང་། ད་ནང་བཞིན་གྱི་འདུལ་བའི་འགྲེལ་པ་ཀུན་ནས་རབ་ཏུ་དང་བ་ལ་སོགས་པ་དེ་ཚོའི་གི་ནང་ལོགས་ལ་ཡང་གསལ་གྱི་ཡོད་པ་ཡིན་པ་རེད། མ་གཏོགས་པའི་གི་སྡེ་པ་གཞན་གྱི་གསུང་རབ་ཀྱི་ནང་ལོགས་ལ་ཡང་ཨ་ནི་དེ་འདྲ་བོའི་གི་བཀའ་བསྡུ་གསུམ་པ་ཅིག་གསལ་གྱི་ཡོད་མ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕལ་ཆེར་ཤྲི་ལང་ཀའི་གི་གནས་བརྟན་སྡེ་པ་ཁོ་རང་ཚོའི་གི་ད་ག་རེ་ཞུ་རེད། རིང་ལུགས་ཁོ་ན་ལ་གྲགས་པ་སོགས་མ་རེད། དེ་འདྲ་ཅིག་མ་གཏོགས་པའི་གི་སྡེ་པ་གཞན་གྱི་ཡིག་ཆའི་ནང་ལོགས་ལ་ཡང་གསལ་པོ་ཡོད་ས་མ་རེད། དེ་ཡང་ད་ལྟ་ཤྲི་ལང་ཀའི་གི་བྱུང་རབས་ཀྱི་ནང་ལོགས་ལ་ཡང་། སངས་རྒྱས་མྱ་ངན་ལས་འདས་ནས་ལོ་100་ལོན་པའི་སྐབས་ལ་ཡང་བཀའ་བསྡུ་གཉིས་པ་བྱུང་བ་རེད། སངས་རྒྱས་དགོངས་པ་རྫོགས་བྱས་ནས་ལོ་100་གི་རྗེས་ལ་ཡང་། 100་གི་རྗེས་ཟེར་བ་ལ་100་གི་གཡས་གཡོན་དུ་བ་ལ་ཅིག་ལ་བཀའ་བསྡུ་གཉིས་པ་བྱུང་བ་རེད། ད་དེ་དུས་ཨ་ནི་རྒྱལ་པོ་མྱ་ངན་མེད་ནག་པོ་ཟེར་ཡ་དེ། ཀ་ལ་ཨ་ཤོ་ཀ་ཟེར་ཡ་དེ། སྐབས་དེ་དུས་རྒྱལ་པོ་སུ་རེད་ཟེར་ལབ་ཡིན་ན། རྒྱལ་པོ་ཀ་ལ་ཨ་ཤོ་ཀ་ཟེར་ཡ་དེ་ཡོད་པའི་དུས་ཚོད་ཅིག་འཁེལ་བསྡད་ཡོད་རེད། ཨ་ནི་དེའི་རྗེས་ལ་ཡང་ཨ་ནི་སངས་རྒྱས་མྱ་ངན་ལས་འདས་ནས་ལོ་218་བར་ལ་ཡང་ཨ་ནི་ཆོས་རྒྱལ་མྱ་ངན་མེད་རྒྱལ་པོའི་ཁྲི་ལ་ཡང་འཁོད་པ་རེད། རྒྱལ་པོའི་ཁྲི་ལ་འཁོད་བྱས་ནས་ཨ་ནི་ཁོང་གི་རྒྱབ་སྐྱོར་བྱས་བྱས་ནས་མོའུ་འགལ་གྱི་བུ་དཀར་རྒྱལ་ཟེར་ཡ་དེ་གིས་དབུ་ཁྲིད་བྱས་ནས་ཨ་ནི་བཀའ་བསྡུ་གསུམ་པ་བྱས་པ་རེད་བཤད་ཡོད་རེད། ད་ཡིན་ན་ཡང་བྱང་རྒྱུད་ནང་བསྟན་གྱི་ད་ལྟ་ང་རང་ཚོ་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་ཡོད་རེད་པ། བཙུན་པ་དབྱིག་བཤེས་ཀྱིས་མཛད་བཞག་པའི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། རྒྱལ་པོ་མྱ་ངན་མེད་དེ་སངས་རྒྱས་མྱ་ངན་ལས་འདས་ནས་ལོ་བརྒྱ་ཕྲག་གཅིག་ལྷག་ཙམ་སོང་བ། ལོ་100་གི་ལྷག་ཙམ་གྱི་དུས་ལ་ཡང་བྱུང་བ་རེད་ཞེས་གསུངས་ཡོད་རེད་པ། དེ་དང་དེ་ལྟ་དེ་ག་རེ་ཟེར། ལྷོ་རྒྱུད་ནང་བསྟན་བཤད་ཚུལ་དེ་གཉིས་འདྲ་གི་ཡོད་མ་རེད། དུས་ཚོད་ཀྱི་ཆ་ནས་འདྲ་གི་ཡོད་མ་རེད་ལ། ད་ནང་བཞིན་གྱི་ད་ལྟ་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོའི་ནང་ལོགས་ལ་ཡང་ ཆོས་རྒྱལ་མྱ་ངན་མེད་དེ་སངས་རྒྱས་མྱ་ངན་འདས་ལོ་100་ལྷག་ཙམ་གྱི་དུས་བྱུང་བ་རེད་བཤད་ཡོད་རེད་མ་གཏོགས། ཆོས་རྒྱལ་མྱ་ངན་མེད་ཀྱི་དཀའ་ཐུབ་གསུམ་པ་བྱས་པའི་སྐོར་དེ་འདྲ་བྱེ་བྲག་བཀོད། བྱེ་བཀོད་ཀྱི་ནང་ལོགས་བྱེ་བྲག་བཀོད་པའི་འཁོར་ལོའི་ནང་ལོགས་ལ་ཡང་དེ་གསུངས་ཡོད་མ་རེད་པ། ད་དེ་ནས་གཤམ་ལ་ཡང་གནད་འགག་ཆེན་པོ་ཅིག་ག་རེ་རེད་ཟེར་ན། དེ། མྱ་ངན་མེད་ནག་པོ་ཟེར་ཡ་དེ་དང་ཆོས་རྒྱལ་མྱ་ངན་མེད་ཟེར་ཡ་དེ། ཁྱད་པར་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ལབ་པ་ཡིན་ན། སྔོན་གྱི་དུས་ལ་ཡ་ཨ་ནི་བོད་ཀྱི་ལོ་རྒྱུས་སྨྲ་བ་ཡིན་ནའང་འདྲ། དེ་མ་ཡིན་པའི་ཅིག་ཡང་ཕྱི་རྒྱལ་གྱི་ལོ་རྒྱུས་སྨྲ་བ་དེ་འདྲ་མང་པོ་ཅིག་གིས། ཀ་ལ་ཨ་ཤོ་ཀའམ་ཡང་ན་བོད་སྐད་ནང་ལོགས་ལ་ད་མྱ་ངན་མེད་ནག་པོ་ཡང་ལབ་ཀྱི་འདུག་ཡང་སྒྱུ་རྩལ་མྱ་ངན་མེད་ལབ་ཀྱི་འདུག་ག་གང་ལྟར་ཡང་ད་རྒྱ་གར་སྐད་ལ་ཀ་ལ་ཨ་ཤོ་ཀ་ལབ་ཀྱི་ཡོད་རེད། ཀ་ལ་ཨ་ཤོ་ཀ་ཟེར་ཡ་དེ་དང་ཆོས་རྒྱལ་མྱ་ངན་མེད་ཟེར་ཡ་དེ་ནི་མི་གཅིག་ཡིན་པ་འཁྲུལ་བྱས་ནས་མི་གཅིག་རེད་བསམ་བྱས་བྱས། ཨ་ནི་མྱ་ངན་མེད་ཀྱི་དཀའ་ཐུབ་གཉིས་པའི་གི་སྦྱིན་བདག་བྱས་པ་རེད་ཟེར་དེ་འདྲས་བཤད་དགོས་བྱུང་བ་དེ་འདྲས་བྱུང་ཡོད་རེད། ག་རེ་ཟེར་ན། ད་དཀའ་ཐུབ་གཉིས་པའི་སྦྱིན་བདག་བྱེད་མཁན་གྱི་ད་ཀ་ལ་ཨ་ཤོ་ཀ་ཟེར་ཡ་དེ་ཆོས་རྒྱལ་མྱ་ངན་མེད་རེད་བསམ་བྱས་ནས། ཨ་ནི་མྱ་ངན་མེད་ཀྱི་ཆོས་རྒྱལ་མྱ་ངན་མེད་ཀྱི་དཀའ་ཐུབ་གཉིས་པའི་སྦྱིན་བདག་བྱས་པ་རེད་ཟེར་དེ་འདྲས་བཤད་བསྡད་མཁན་དེ་འདྲས་ཡང་བྱུང་ཡོད་པ་ཡིན་པ་རེད། ཡིན་ན་ཡང་དེང་སང་གི་ཞིབ་འཇུག་པ་ཕལ་ཆེ་བ་དེ་གཉིས་ཕལ་ཆེ་བས་ཀྱིས་ཨ་ནི་དེ་གཉིས་པོ་དེ་མི་ཁ་ཁ་རེད། ཀ་ལ་ཨ་ཤོ་ཀ་ཟེར་ཡ་དང་ཆོས་རྒྱལ་མྱ་ངན་མེད། ཆོས་རྒྱལ་ཨ་ཤོ་ཀ་ཟེར་ཡ་དེ་གཉིས་རྦད་དེ་ཁ་ཁ་རེད་ཟེར་བྱས། ཁོ་རང་ཕལ་ཆེར་ད་འགྲེལ་བཤད་གསལ་པོ་ཡོད་པ་ཡིན་པ་རེད། མ་གཏོགས་ཡང་ང་ཚོས་ཁ་ཤས་ཀྱིས་སྔོན་མ་ལོ་རྒྱུས་མང་པོ་ཁ་ཤས་ད་ཅིག་བཤད་ཡ་ཡོད་རེད་པ། ཀ་ལ་ཨ་ཤོ་ཀ་ཟེར་ཡ་དེ་སྐུ་ཚེའི་སྟོད་ལ་ཡང་ཨ་ནི་རྒྱལ་པོ་ཨ་ཤོ་ཀ་སྐུ་ཚེའི་སྟོད་ལ་ཀ་ལ་ཨ་ཤོ་ཀ་རེད། ཨ་ནི་སྐུ་ཚེའི་སྨད་ལ་ཆོས་རྒྱལ་ཨ་ཤོ་ཀ་རེད་ཟེར་ཡ་དེ་འདྲ་བཤད་མཁན་ཅིག་ཡོང་བསྡད་ཡོད་རེད་པ། ག་རེ་ཟེར་ན་སྐུ་ཚེའི་སྟོད་ལ་ཡང་ད་ཁོ་མྱ་ངན་མེད་ནག་པོ་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་ཁོས་མི་མང་པོ་ཞེ་པོ་བསད་ཅིག་མི་རྒྱལ་པོ་གཏུམ་པོ་ཞེ་པོ་ཅིག་ཡོད་རེད། དེའི་རྒྱུ་མཚན་བལྟས་ན་ཀ་ལ་ཨ་ཤོ་ཀ་རེད། ཨ་ནི་སྐུ་ཚེའི་སྨད་ལ་ཁོ་རང་ནང་པ་ཆགས་པའི་རྗེས་ལ་ཡང་ཨ་ནི་ཆོས་རྒྱལ་ཨ་ཤོ་ཀ་ཆགས་པ་རེད་ཟེར་ཅིག་བཤད་ཡ་ཡོད་རེད་པ། དེ་དེ་འདྲ་མ་རེད། སྐུ་ཚེ་སྟོད་དང་སྨད་སྐད་ཆ་ཡོད་མ་རེད། ཁོ་རང་མི་ཁོ་རང་ཁ་ཁ་རེད། ཀ་ལ་ཨ་ཤོ་ཀ་ཟེར་ཡ་དེ། སངས་རྒྱས་མྱ་ངན་ལས་འདས་ནས་ད་ལོ་100་གི་གཡས་གཡོན་དེ་འདྲ་ཅིག་ལ་བྱུང་བསྡད་པའི་རྒྱལ་པོ་ཆགས་བསྡད་ཡོད་རེད། ད་དེ་ནས་ཆོས་རྒྱལ་ཨ་ཤོ་ཀ་ཟེར་ཡ་དེ་ཨ་ནི་སངས་རྒྱས་མྱ་ངན་ལས་འདས་ནས་ད་ཕལ་ཆེར་ད་ལོ་དེ་རེད་དོ། 200་ལྷག་ཙམ་སྐབས་ལ་ཡང་བྱུང་བསྡད་ཡོད་ཅིག་རེད་དོ། དེ་འདྲ་ཡིན་དུས་ཙང་ནས་ད་ལྟ་མྱ་ངན་མེད་ནག་པོ་ཟེར་ཡ་དེ་ཤི་ཤུ་ནཱ་གའི་གི་ཀླུ་ཡི་གཞོན་ནུའི་གི་རྒྱལ་རྒྱུད་ཀྱི་རྒྱལ་པོ་ཆགས་བསྡད་ཡོད་རེད། ཕལ་ཆེར་སྤྱི་ལོའི་སྔོན་གྱི་དུས་རབས་བཞི་པའི་ནང་ལ་བྱུང་བསྡད་པ་ཅིག་དེ་དུས་ཙང་ནས་སངས་རྒྱས་མྱ་ངན་ལས་འདས་ནས་ལོ་100་ལྷག་ཙམ་ཅིག་འགྲོ་བསྡད་ཡོད་རེད། དེ་ནས་ད་ག་ནང་བཞིན་ཁོང་གི་ད་མཛད་རྗེས་རེད་པ་ཅིག་ག་རེ་ཟེར་ན་དཀའ་ཐུབ་གཉིས་པའི་སྦྱིན་བདག་བྱས་ཏེ་ཆགས་བསྡད་ཡོད་རེད། ད་དེ་ནས་ཆོས་རྒྱལ་ཨ་ཤོ་ཀ་ཟེར་ཡ་དེ་རྨ་བྱ་རྒྱལ་རབས་པའམ་མུར་ཡ་རྒྱལ་རབས་ཀྱི་རྒྱལ་པོ་ཆགས་བསྡད་ཡོད་རེད་པ། ད་ཁོང་བྱུང་ཡག་གི་དུས་ཚོད་དེ་སྤྱི་ལོའི་སྔོན་གྱི་དུས་རབས་གསུམ་པའི་ནང་ལོགས་ལ་བྱུང་བ་བྱས། དེ་དུས་ཙང་ནས་སངས་རྒྱས་མྱ་ངན་ལས་འདས་ལོ་200་ལྷག་ཙམ་སོང་ཟིན་པ་ཆགས་བསྡད་ཡོད་རེད། ད་ཁོང་གི་མཛད་རྗེས་གཙོ་བོ་དེ་རྒྱ་གར་གྱི་རྒྱལ་ཁབ་ཕལ་ཆེ་བ་དེ་ཨ་ནི་གཅིག་གྱུར་མཛད། དབང་དུ་བསྡུས་ཤིང་གཅིག་གྱུར་མཛད་ཡོད་པ་ཅིག་དང་། ད་ག་ནང་བཞིན་ཡོངས་སུ་གྲགས་པའི་གི་ང་རང་ཚོའི་ཨ་ཤོ་ཀའི་རྡོ་རིང་ཟེར་ཡ། མྱ་ངན་མེད་ཀྱི་རྡོ་རིང་ཟེར་ཡ་བཞེངས་བསྡད་མཁན་དེ་རྒྱལ་པོ་དེ་དེ་ཆགས་བསྡད་ཡོད་རེད་པ། ད་ག་ནང་བཞིན་ལྷོ་རྒྱུད་ནང་བསྟན་གྱི་གསུང་རྒྱུན་ལ་བྱས་པ་ཡིན་ན་ཁོང་གིས་དཀའ་ཐུབ་གསུམ་པའི་སྦྱིན་བདག་བྱས་པ་རེད། དཀའ་ཐུབ་གསུམ་པའི་གི་སྦྱིན་བདག་བྱས་རྒྱབ་སྐྱོར་གནང་མཁན་གཙོ་བོ་དེ་ཆོས་རྒྱལ་ཨ་ཤོ་ཀ་དེ་ཆགས་བསྡད་ཡོད་རེད་གསུངས་རེད། ད་དེ་ནས་དེའི་རྗེས་ལ་ཡང་། རྐུ་ཐབས་སུ་གནས་པའི་དགེ་སློང་དང་གསོ་སྦྱོང་ཆད་པ་ཟེར་ཏེ། ད་ལྟ་གླིང་ཕྲན་གདུང་རབས་དང་གདུང་རབས་ཆེན་མོ་དེ་ཚོའི་ནང་ལོགས་ལ་ཡང་། ཆོས་རྒྱལ་མྱ་ངན་མེད་ཀྱིས་སངས་རྒྱས་ཀྱི་བསྟན་པ་ལ་ཡང་བསྙེན་བཀུར་ཆེན་པོ་ཞེ་པོ་བྱས་བྱས། གུས་ཞབས་ཞེ་པོ་བྱས་བྱས། ཨ་ནི་དགེ་འདུན་དེ་ཚོ་ལ་དཔེ་བསྙེན་བཀུར་ཞབས་ཏོག་ཞེ་པོ་ཞུས་པ་ཡིན་དུས་ཙང་དགེ་འདུན་གྱི་སྡེ་གི་འཚོ་བའི་གནས་སྟངས་དེ་ཚོ་ཕྱུག་པོ་ཡག་པོ་ཆགས་བྱས། དེའི་གི་དབང་གིས་ད་མུ་སྟེགས་པ་དེ་འདྲས་ཅིག་དང་ད་ག་ནང་བཞིན་ཟས་ནོར་ལ་ཅིག་དངོས་གནས་དྲང་གནས་ཅིག་རབ་ཏུ་བྱུང་འདོད་ཡོད་ནས་ཅིག་རབ་ཏུ་བྱུང་བསྡད་པ་མ་ཡིན་པ་སོང་མ་རེད་པས། ད་དཔེ་ཟས་ནོར་དང་དེ་འདྲས་ཀྱི་ཆེད་དུ་ཨ་ནི་ད་གང་ལྟར་རྒྱལ་པོས་ཞེ་པོ་ཅིག་འཚོ་བ་ཡག་པོ་ཞེ་པོ་ཅིག་སྦྱར་གྱི་ཡོད་པ་ཡིན་དུས་ཙང་ནས་ད་ཟ་རྒྱུ་འཐུང་རྒྱུ་མེད་བསྡད་པ་དེ་འདྲས་དང་ཡང་མུ་སྟེགས་པ་དེ་འདྲས་སོ་སོའི་ལྟོ་གོས་ཀྱི་དོན་དག་ལ་ཡ་ ཨ་ནི་རབ་ཏུ་བྱུང་བཞག་པ་དེ་འདྲས་མང་པོ་ཡོད་རེད། དེ་ཚོ་ལ་ཡང་རྐུ་ཐབས་སུ་གནས་པ་ཟེར་ལབ་ཀྱི་ཡོད་རེད་པ། སྡོམ་པ་ཚད་ལྡན་མ་ཐོབ་པ་ཡིན་ན་ཡང་ཅིག་དགེ་སློང་གི་གཟུགས་འཛིན་བསྡད་པ། རབ་ཏུ་བྱུང་བའི་གཟུགས་འཛིན་བསྡད་པ་དེ་འདྲས་མང་པོ་ཞེ་པོ་ཅིག་ཨ་ནི་དགེ་འདུན་གྱི་ནང་ལོགས་ལ་ཡང་ཨ་ནི་ཡང་འཚང་ཁ་བརྒྱབ་བྱས་འདྲས་ཡོང་དུས་ཙང་ནས། ད་ཁོ་ཚོ་དང་པོ་ནས་ཁོ་རང་ལྟ་བ་ལོག་པ་མུ་སྟེགས་པའི་ལྟ་བ་འཛིན་བསྡད་མཁན་དེ་འདྲས་དང་། ད་ག་ནང་བཞིན་གྱི་སྤྱོད་པ་ཡག་པོ་ཞེ་དྲག་མེད་བསྡད་མཁན་དེ་འདྲས་མང་པོ་ཞེ་པོ་ཅིག་དགེ་འདུན་གྱི་སྡེ་ནང་ལོགས་ལ་ཡང་སླེབས་ཡོང་དུས་ཙང་ནས། ཨ་ནི་ཁོ་ཚོའི་ལྟ་བ་ལོག་པ་སྤེལ། ཨ་ནི་དགེ་འདུན་གྱི་འདུལ་ཁྲིམས་དེ་ཚོ་བཤིག་དེ་འདྲས་བྱས་བྱས་ནས། ཨ་ནི་ད་རྒྱུ་རྐྱེན་དེ་ལ་བརྟེན་བྱས་ནས་ད་ལྟ་མེ་ཏོག་རྒྱས་པའི་གྲོང་ཁྱེར་གྱི་ནང་ལོགས་ལ་ཡང་བྱང་ཁག་གི་ཀུན་དགའ་ར་བ་ཟེར་ཡག་ཅིག་ད་དེ་འདྲས་ཀྱི་དགེ་འདུན་གྱི་སྡེ། དགེ་འདུན་གྱི་གཙུག་ལག་ཁང་ཅིག་ཡོད། དེའི་ནང་ལོགས་ལ་ཡང་དགེ་འདུན་ཚུལ་ཁྲིམས་གཙང་མ་མང་པོ་ཅིག་ལོ་7 གྱི་བར་ལ་ཡང་ཟླ་བ་རེ་རེ་གི་གསོ་སྦྱོང་ཁོ་རང་བྱས་མ་ཐུབ་བྱས་བྱས་རེད་པ། ད་ག་ད་དེ་འདྲས་ཀྱི་དཀའ་ངལ་ཆེན་པོ་འཕྲད་པ་རེད། ད་དེ་འདྲ་བོའི་གི་དཀའ་ངལ་བྱུང་པ་དེ་མར་སེལ་ཡག་གི་ཆེད་དུ། ཨ་ནི་ད་ལྟ་མོའུ་འགལ་གྱི་བུ་སྐར་རྒྱལ་ཟེར་ཡག་དེ་གི་དེ་ལ་ཡང་ཨ་ནི་རྒྱལ་པོ་མྱ་ངན་མེད་ཀྱི། ད་ཁོང་རྒྱལ་པོ་མྱ་ངན་མེད་ཀྱི་དབུ་བླ་སོ་སོར་ཆགས་རེད་འདུག་བ། ཨ་ནི་ཁོང་ལ་ཡང་ཨ་ནི་རྒྱལ་པོ་མྱ་ངན་མེད་ཀྱི་རྒྱབ་སྐྱོར་བྱས་བྱས། དགེ་སློང་ཐམས་ཅད་ཚུར་བསྡུས་བྱས་ནས་ལྟ་གྲུབ་ཀྱི་ལངས་ཕྱོགས་ག་རེ་རེད་འདུག་བརྟག་དཔྱད་བྱས་པ་རེད། བརྟག་དཔྱད་བྱས་བྱས་ནས་ཨ་ནི་སངས་རྒྱས་དེ་རྣམ་པར་ཕྱེ་སྟེ་སྨྲ་བ་རེད་ཞེས་ཀྱི་ལན་རྒྱག་མཁན་གྱི་དགེ་སློང་དེ་ཚོ་ཨ་ནི་ནང་པ་རྣམ་པར་དག་པ་ཡིན་པ་ཐག་བཅད། ཨ་ནི་སངས་རྒྱས་དེ་རྟག་པར་སྨྲ་བ་རེད། ཆད་པར་སྨྲ་བ་རེད་ཞེས་བྱས། ད་གང་ལྟར་སངས་རྒྱས་དེ་གང་ལྟར་ཕར་མུ་སྟེགས་པའི་ལྟ་བ་གི་ནང་ལོགས་ལ་ཕར་མུ་སྟེགས་པའི་ཅིག་ལྟ་བ་དེ་འདྲ་འདི་ཡང་སངས་རྒྱས་ཀྱིས་བཞེད་ཀྱི་རེད་ཟེར་མཁན་དེ་འདྲ་བཤད་མཁན་དེ་འདྲ་མང་པོ་ཡོང་བསྡད་ཀྱི་ཡོད་ཟེར་བ། དེ་བྱས་ཙང་སངས་རྒྱས་ཕར་མུ་སྟེགས་པའི་ལྟ་བའི་ཕྱོགས་ལ་ཕར་འཐེན་འགྲོ་མཁན། རྟག་པར་སྨྲ་བ་རེད་ཟེར་མཁན། ཆད་པར་སྨྲ་བ་རེད་ཟེར་མཁན། མཐའ་གཅིག་སྨྲ་བ་རེད་ཟེར་ལན་རྒྱག་མཁན་དེ་ཚོ་ཨ་ནི་དགེ་སློང་གི་གོས་འཕྲོག་བྱས་ནས་དགེ་འདུན་གྱི་སྡེ་ནས་ཕར་ཕུད་བྱས་ཕྱིར་བསྐྲད་བྱས་པ་རེད། ད་འོ་ན་རྣམ་པར་ཕྱེ་སྟེ་སྨྲ་བ། རེད་ད། ད་འོ་ན། རྣམ་པར་ཕྱེ་སྟེ་སྨྲ་བ་ཟེར་ཡག་གི་གོ་དོན་དེ་ག་རེ་རེད་ལབ་ཡིན་ན། རྣམ་པར་ཕྱེ་སྟེ་སྨྲ་བ་ཟེར་ཡག་གི་གོ་དོན་དེ། སྤྱིར་བཏང་དངོས་པོའི་གནས་ཚུལ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་དེ་ཕྱོགས་གཅིག་པའམ་མཐའ་གཅིག་ཆགས་ཀྱི་ཡོད་མ་རེད། ཕྱོགས་གཅིག་ནས་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཀྱི་མ་རེད། མཐའ་གཅིག་ཏུ་འདི་འདྲས་རེད་བྱས་བྱས་ལུང་བསྟན་པ་ཡིན་འགྲིག་གི་མ་རེད་ཟེར་ད། དཔེར་ན་ང་རང་ཚོ་ལུང་སྟོན་པ་བཞིའི་ནང་ལོགས་ལ་ཡང་ལན་གཅིག་ཏུ་བསྟན་པ་ཟེར་ཡག་དེ། ལན་གཅིག་ཏུ་བསྟན་པ་ཟེར་ཡག་དེ། ད་གང་ལྟར་མཐའ་གཅིག་ཏུ་འདི་འདྲས་རེད། མཐའ་གཅིག་ཏུ་འདི་འདྲས་མ་རེད་བྱས་བྱས་དངོས་པོའི་གནས་ཚུལ་དེ་དེ་འདྲས་ཅིག་ལབ་ཐུབ་ཡག་ཡོད་མ་རེད། དེ་ད་དངོས་པོའི་གནས་ཚུལ་བཤད་དགོས་ན་ག་རེ་བྱེད་དགོས་ཡོད་རེད་ཟེར་ན། རྣམ་པར་ཕྱེ་སྟེ་སྨྲ་དགོས། རྣམ་པར་ཕྱེ་སྟེ་སྨྲ་ཟེར་དུས་ཙ་ན་དབྱེ་བ་ཕྱེ་བྱས། རྣམ་པར་ཕྱེ། དཔེར་ན་ཀུན་རྫོབ་དང་དོན་དམ་པའི་གི་བདེན་པ་སོ་སོར་དབྱེ་བ་ཕྱེ་ནས་འགྲེལ་བཤད་རྒྱག་དགོས་རེད་མ་གཏོགས་པའི་གི་དེ་འདྲའི་དབྱེ་བ་རྩ་ནས་མ་ཕྱེ་བ་བྱས་བྱས་པའི་ག་རེ་ཟེར་དགོས་རེད་པ། ཐད་ཀར་བཤད་བཞག་ཡོད་མ་རེད། བྱས་ཙང་། སིང་ག་ལའི་གི་གནས་བརྟན་སྡེ་པ་ཁོ་རང་ཚོས་ག་རེ་ལབ་པ་རེད་ཟེར་ན། ཁོ་རང་ཚོ་རང་ཉིད་རྣམ་པར་ཕྱེ་སྟེ་སྨྲ་བ་ཡིན་ལབ་པ་རེད། རྣམ་པར་ཕྱེ་སྟེ་སྨྲ་ནི་པ་དངོས་པོའི་གནས་ཚུལ་ག་རེ་ཡིན་པ་དེ་ཕར་དབྱེ་བ་ཕྱེ་བྱས། ཀུན་རྫོབ་དང་དོན་དམ་པའི་བདེན་པ་ག་རེ་ཡིན་པ་དེ་ཚོའི་དབྱེ་བ་ཕྱེ་བྱས་ནི་པའི་ག་རེ་ཟེར་དགོས་རེད་ད། དངོས་པོའི་གནས་ཚུལ་ག་རེ་ཡིན་པ་དེ་པའི་བརྟག་དཔྱད་བྱས་ནས་ཕར་བཤད་མཁན་ཅིག་མ་གཏོགས་མཐའ་གཅིག་ཏུ་འདི་འདྲ་རེད། ཕྱོགས་གཅིག་པ་དང་ཨ་ནི་མཐའ་གཅིག་པའི་སྐད་ཆ་བཤད་མཁན་མིན། རྣམ་པར་ཕྱེ་སྟེ་བཤད་མཁན་གྱི་སྡེ་པ་ཅིག་ཡིན། དེ་འདྲ་ཡིན་དུས་ཨ་ནི་ཁོ་རང་ཚོ་རྣམ་པར་ཕྱེ་སྟེ་སྨྲ་བའི་སྡེ་པ་ཡིན་ཟེར་བྱས་ཁོ་རང་ཚོ་ཁོ་རང་ཚོ་ལ་དེ་འདྲའི་མིང་བཏགས་ཀྱི་འདུག་བ། ད་རྒྱ་གར་གྱི་ཡུལ་དབུས་ཀྱི་སྡེ་པ་གཞན་དག་དཔེར་ན་ཐམས་ཅད་ཡོད་པར་སྨྲ་བ་འདྲ་བོ་དང་ཕལ་ཆེན་པའི་སྡེ་པ་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་ད་ལྟ་ཤྲི་ལངྐའི་གི་གནས་བརྟན་སྡེ་པ་དེ་ཚོ་ག་རེ་ལབ་པ་རེད་ཟེར་ན། འོ་དེ་ཚོ་རྣམ་པར་ཕྱེ་སྟེ་སྨྲ་བ་མ་རེད། ག་རེ་ཟེར་ན་དཔེར་ན་ཐམས་ཅད་ཡོད་པར་སྨྲ་བས་དུས་གསུམ་རྫས་གྲུབ་ཏུ་འདོད་ཀྱི་ཡོད་རེད། ཕལ་ཆེན་སྡེ་པས་ད་ལྟ་བ་རྫས་གྲུབ་ཏུ་འདོད་ཀྱི་ཡོད་རེད། འོ་ད་དེ་ཚོ་ཨ་ནི་རྣམ་པར་ཕྱེ་སྟེ་སྨྲ་བ་མ་རེད། ད་དེ་ཚོ་མཐའ་གཅིག་སྨྲ་བའི་བཟོ་ཞིག་ད་ང་རང་ཚོ་རེ་ཞིག་མ་སོང་ད་ཅིག་དཔེར་ན་དབུ་མ་པ་དེ་ཚོའི་ཡིག་ཆ་མ་ན་དངོས་སྨྲ་བ་དང་དེ་ཚོ་ཅིག་མང་པོ་ཞེ་པོ་ཅིག་ག་རེ་རེད་ད་པ་མཐའ་ལ་ལྷུང་བསྡད་ཀྱི་ཡོད་རེད་ཅེས་བཤད་ཀྱི་ཡོད་རེད་པ། འོ་དེ་ནང་བཞིན་ཅིག་བཤད་ཀྱི་ཡོད་ས་རེད། དེ་ནས་དགེ་འདུན་གྱི་སྡེ་ལ་ད་ལྟ་མོའུ་འགལ་གྱི་བུ་སྐར་རྒྱལ་ཟེར་ཡ་དེ་གིས་དགེ་འདུན་གྱི་སྡེ་ལ་ཡང་དག་ཐེར་བྱས་ཟིན་པའི་རྗེས་ལ་ཡང་ཨ་ནི་ཁོང་གི་སྡེ་པ་གཞན་དག་གི་ལྟ་བ་ལོག་པ་ཚར་གཅོད་པའི་ཕྱིར་དུ་གཏམ་གྱི་གཞི་ཟེར་ཡ་གི་དཔེ་ཆ་སྐད་གྲགས་ཆེན་པོ་ཅིག་ཡོད་པ་རེད། དེ་ཨ་ནི་ཁོང་གིས་བརྩམས་པ་རེད། བརྩམས་བྱས་ནས། ཨ་ནི་དེ་བརྩམས་པའི་རྗེས་ལ་ཡང་ཨ་ནི་དགྲ་བཅོམ་པ་སྟོང་ཕྲག་གཅིག་མཉམ་དུ་སྐད་བཏང་བྱས་ནས་ཟླ་བ་དགུ་ཡི་རིང་ལ་ཡང་ཨ་ནི་ཆོས་ཀྱི་བཀའ་བསྡུ་བྱས་པ་རེད། ཆོས་ཀྱི་བཀའ་བསྡུའམ་ད་མདོ་སྡེའི་བཀའ་བསྡུ་བྱས་ནས་དེ་ལ་ཡང་བཀའ་བསྡུ་གསུམ་པ་ལབ་དགོས་ཡོད་རེད། ཡིན་ན་དེའི་གི་གནས་ཚུལ་དེ་ཤྲི་ལང་ཀའི་གི་གནས་བརྟན་སྡེ་པའི་བསྟན་བཅོས་དང་ལོ་རྒྱུས་དེ་ཚོའི་ནང་གཅིག་པོ་གི་ནང་ལོགས་ལ་ཡང་གསལ་བ་མ་གཏོགས་པའི་སྡེ་པ་གཞན་དག་གི་ཡིག་ཆ་ནང་ལོགས་དེའི་སྐོར་དེ་གསལ་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་གལ་སྲིད་བཀའ་བསྡུ་གསུམ་པ་ཟེར་ཡག་ཅིག་བྱུང་ཡོད་པ་ཡིན་ན་ཡང་། ད་དེ་ནང་པ་སྤྱིས་ཁས་ལེན་པའི་གི་བཀའ་བསྡུ་ཅིག་ཆགས་ཡོད་ས་མ་རེད། ཨ་ནི་ཕལ་ཆེར་གནས་བརྟན་སྡེ་པ་ནང་ཁུལ་ཁོ་རང་ཚོའི་ནང་ཁུལ་གྱི་བཀའ་བསྡུ་འདྲ་པོ་ཅིག་མ་གཏོགས་པའི་ནང་པ་སྤྱིས་ཁས་ལེན་པ་ཅིག་ཆགས་ཡོད་ས་མ་རེད་བྱས་བྱས། ད་དེང་སང་ཞིབ་འཇུག་པ་དེ་ཚོས་འདུག་སེ་ལབ་ཡོད་རེད། ད་ནང་བཞིན་གྱི་དེང་སང་གི་མཁས་པ་དེ་ཚོས་ཞིབ་འཇུག་བྱས་པ་དང་ཞིབ་འཇུག་གི་བྱས་པའི་གྲུབ་དོན་ལ་ཡང་ད་ལྟ་གཏམ་གྱི་གཞི་ཟེར། ད་ལྟ་མོའུ་འགལ་གྱི་བུ་སྐར་རྒྱལ་རེད་པ། རྒྱལ་པོ་མྱ་ངན་མེད་ཀྱི་དབུ་བླ་མོའུ་འགལ་གྱི་བུ་སྐར་རྒྱལ་གྱིས་བརྩམས་བཞག་པའི་གཏམ་གྱི་གཞི་ཟེར་དེའི་ནང་ལོགས་ལ་ཡང་ལྟ་བ་མི་འདྲ་བ་217་ཙམ་ལ་ཡང་དགག་པ་བརྒྱབ་ཡོད་རེད། ལྟ་བ་མི་འདྲ་བའམ་འདོད་ཚུལ་མི་འདྲ་བ་དཔེ་217་ཙམ་ལ་དགག་པ་བརྒྱབ་ཡོད་རེད། དེའི་ནང་ནས་ལྟ་བ་མང་པོ་ཅིག་རྒྱལ་པོ་མྱ་ངན་མེད་ཀྱི་དུས་རབས་ཀྱི་རྗེས་སུ་བྱུང་བའི་གི་རྒྱ་གར་ལྷོ་ཕྱོགས་ཀྱི་སྡེ་པ་དེ་ཚོའི་གི་ལྟ་བའམ་གྲུབ་མཐའ་ཆགས་བསྡད་ཡོད་རེད། དཔེར་ན་དེ་ཚོའི་ནང་ལོགས་ལ་ཨ་ནྡ་ཀ་ཡི་སྡེ་དང་ཤར་གྱི་རི་བོའི་སྡེ་དང་ནུབ་ཀྱི་རི་བོའི་སྡེ་དེ་ཚོའི་གི་ལྟ་བ་མང་པོ་ཞིག་དེའི་ནང་ལོགས་ལ་ཡང་བཀོད་བཞག་ཡོད་རེད། དེ་འདྲ་ཡིན་དུས། ད་ལྟ་ང་རང་ཚོ་མཇལ་ཡག་ཡོད་པའི་གི་གཏམ་གྱི་གཞི་ཡི་གི་རྣམ་པ་དེ་བཀའ་བསྡུ་གསུམ་པའི་སྐབས་ལ་བྱུང་བ་ཡིན་ས་མ་རེད། ཕལ་ཆེར་ཆོས་རྒྱལ་མྱ་ངན་མེད་ལ་ལོ་100་ལྷག་ཙམ་ཅིག་གི་རྗེས་སུ་བྲིས་བཞག་པ་ཅིག་ཡིན་ས་རེད། དེ་ཡང་ཕལ་ཆེར་སྤྱི་ལོའི་སྔོན་གྱི་དུས་རབས་གཉིས་པའི་སྨད་ཙམ་མམ་ཡང་ན་དེ་ལས་དུས་ཚོད་ཕྱི་བ་འདྲ་པོ་ཅིག་ལ་ཡ་ཨ་ནི་ཁ་སྐོང་དང་སྣོན་པ་བརྒྱབ། དང་པོ་ད་མོའུ་འགལ་གྱི་བུ་སྐར་རྒྱལ་གྱིས་ཨ་ནི་ཁོ་རང་ས་བོན་འདྲ་པོ་ཅིག་ཡོད་པ་ཅིག་གཏམ་གྱི་གཞི་ས་བོན་ཙམ་ཞིག་ཡོད་པ་ཅིག་ད་ཡིན་ན་ཡང་སྤྱི་ལོའི་གི་སྔོན་གྱི་དུས་རབས་གཉིས་པའི་སྨད་ཙམ་མམ་དེ་ལས་དུས་ཕྱི་ཙམ་ལ་ཡང་དེའི་སྒང་ལ་ཁ་སྐོང་དང་སྣོན་པ་མང་པོ་བརྒྱབ་བྱས་ཨ་ནི་ད་ལྟ་ང་རང་ཚོ་མཇལ་ཡག་ཡོད་པའི་གཏམ་གྱི་གཞི་དེ་དེ་འདྲས་བྱས་ཅིག་བྱུང་ཡིན་ས་རེད་མ་གཏོགས་པའི་གི་ཨ་ནི་ཆོས་རྒྱལ་མྱ་ངན་མེད་སྐབས་ལ་བྱུང་བ་ཟེར་ཡག་དེ་ཏག་ཏག་བསྡད་ཀྱི་མི་འདུག་རྒྱུ་མཚན་འདིའི་དབང་གིས་གལ་སྲིད་གཏམ་གྱི་གཞི་གི་བཀའ་བསྡུ་གསུམ་པ་མཚོན་གྱི་ཡོད་ན་ཟེར་བ། ག་རེ་ཟེར་ན་གཏམ་གྱི་གཞི་དང་པོ་བརྩམས། འདིའི་རྗེས་ད་ག་རང་ལ་ཡང་ཨ་ནི་བཀའ་བསྡུ་གསུམ་པ་བྱས་པ་རེད་ཟེར་ཅིག་སྐད་ཆ་ཤོར་བ། དེ་འདྲ་ཡིན་དུས་ད་གཏམ་གྱི་གཞི་གི་བཀའ་བསྡུ་གསུམ་པ་མཚོན་པའམ་བཀའ་བསྡུ་བཞི་པ་དང་འབྲེལ་བ། གཏམ་གྱི་གཞི་དང་བཀའ་བསྡུ་གསུམ་པ་ལ་ཡང་འབྲེལ་བ་ཡོད་པ་ཡིན་ན། ཨ་ནི་བཀའ་བསྡུ་གསུམ་པ་དེ་ཡང་སྤྱི་ལོའི་སྔོན་གྱི་དུས་རབས་གཉིས་པའི་གི་ནང་ཙམ་ལ་ཡང་བྱུང་དགོས་པ་འདྲ་པོ་ཅིག་ཆགས་འགྲོ་གི་འདུག་མ་གཏོགས་དེའི་སྔོན་ལ་ཡང་ཡོང་ཐུབ་ཡ་ཁག་པོ་རེད་འདུག། ད་དེ་ནས་ད་གཤམ་ལ་ཡང་དེ་ཞུ་ཡ་ཡིན་ན་གཤམ་ལ་ཡང་ཨ་ནི་ག་རེ་ཟ། ཡན་ལག་གི་སྡེ་པ་གྱེས་ཚུལ། ད་རྩ་བའི་སྡེ་པ་གྱེས་ཚུལ་སྐོར་མང་པོ་ཞིག་ཞུས་ཟིན་པ་རེད། ད་ད་དུང་མུ་མཐུད་བཤད་བསྡད་ན་ད་དེ་ཁོས་ཅིག་ཚར་རྫོགས་ཡ་མེད་པ་ཅིག་བཤད་བསྡད་འདུག་བསམ་བསམ་རེ་དྲན། དགོངས་སྲིད་རེད་བ། བྱས་ཙང་ད་རྩ་བའི་སྡེ་པ་གྱེས་ཚུལ་སྐོར་ལ་ད་ད་ག་ཙར་ཕར་མཚམས་བཞག་བྱས་རེད་བ། ད་གཤམ་ལ་ཡང་ཡན་ལག་གི་སྡེ་པ་གྱེས་ཚུལ་སྐོར་དེ་ཞུ་ཡ་ཡིན་ད། ད་ཡན་ལག་གི་སྡེ་པ་གྱེས་ཚུལ་སྐོར་དེ་ལ་ཞུ་ཡོང་དུས་ཙང་ནས། ཨ་ནི་གདོད་མའི་ནང་བསྟན་གྱི་ད་ཡན་ལག་གི་སྡེ་པ་གྱེས་ཚུལ་དེ་ད་ཁ་སང་གོང་དུ་ཞུས་པ་ནང་བཞིན་གདོད་མའི་ནང་བསྟན་གྱི་རྒྱུན་འཛིན་གྱི་དགེ་འདུན་གྱི་སྡེ་ལ་ཡ། སྡེ་དེ་ལ་ཡ་ཕལ་ཆེན་སྡེ་པ་དང་གནས་བརྟན་པའི་སྡེ་པ་གཉིས་བྱས་ཤིང་། ད་མདོར་ན་རྩ་བའི་སྡེ་པ་གཉིས་སུ་གྱེས་ནས་འགྲོ། དང་པོ་དགེ་འདུན་གྱི་སྡེ་གཅིག་གཅིག་གྱུར་གྱི་བཟོ་འདྲ་ཡོད་པའི་སྡེ་པ་དེ་ཨ་ནི་སྡེ་པ་གཉིས་སུ་གྱེས་ནས། དེ་ཡང་སྡེ་པ་གཉིས་དེ་ག་རེ་ཟེར་ན་ཕལ་ཆེན་པའི་སྡེ་པ་ཟེར་ཡ་གཅིག་དང་གནས་བརྟན་པའི་སྡེ་པ་ཟེར་ཡ་གཅིག་གཉིས་སུ་ཁ་འཐོར་ནས། ཨ་ནི་ཁ་འཐོར་བ་རེད། ཁ་འཐོར་ནས་ད་རྩ་བའི་སྡེ་པ་ཁོ་རང་གཉིས་ཀྱི་ནང་ལོགས་ལ་ཡང་ད་སྡེ་པ་སོ་སོའི་ནང་ལོགས་ལ་བརྒྱུད་པ་འཛིན་མཁན་དེ་ཚོ་མང་རུ་མང་རུ་ཕྱིན། ཨ་ནི་ཅིག་རྗེས་འཇུག་དེ་ཚོ་མང་རུ་མང་རུ་འགྲོ། གྲངས་འབོར་དེ་ཚོ་མང་རུ་མང་རུ་འགྲོ་ཡོང་དུས་ཙང་ནས་ཨ་ནི་རིམ་པས་བཞིན་དུ་ཨ་ནི་སྡེ་པ་ཁོ་རང་ཚོའི་ནང་ལོགས་ལ་ཡང་ཨ་ནི་དུམ་བུ་མང་པོ་ཅིག་འཐོར་ཡིན་པ་རེད། དེ་ཡང་ང་རང་ཚོའི་གི་བསྟན་འགྱུར་གྱི་ནང་ལོགས་ལ་ཡང་སློབ་དཔོན་དུལ་བ་ལྷས་མཛད་བཞག་པའི་གི་སྡེ་པ་ཐ་དད་པ་བསྡུས་པ་ཟེར་དེའི་ནང་ལོགས་ལ་ཡུལ་དོན་སློབ་དཔོན་བྱེ་བྲག་གི་ཐ་དད་ག་རེ་ཟ་ཐ་དད་རྣམ་པ་18་གསུངས་ཟེར། གསུངས་པ་ནང་བཞིན་གྱི་ད་ཡུལ་དང་སློབ་དཔོན་ལ་སོགས་པ་དེ་འདྲས་ཀྱི་དབང་གིས་ཨ་ནི་རིམ་པས་བཞིན་དུ་ཅིག་རྩ་བའི་སྡེ་པ་དེ་གཉིས་ཀྱི་ནང་ལོགས་ལ་ཡང་དུམ་བུ་མང་པོ་ཞིག་འཐོར་བར་བྱས་ནས་སྡེ་པ་གཞན་དག་མང་པོ་བྱུང་བ་རེད། ད་དེ་ལ་ཡང་ཨ་ནི་ཡན་ལག་གི་སྡེ་པ་གྱེས་པ་རེད། རྩ་བའི་སྡེ་པ་ཁོ་རང་གི་ནང་ལོགས་ནས་སྡེ་པ་གཞན་དག་མང་པོ་ཅིག་མར་ཁ་འཐོར་ནས་སླེབས་ཡོང་དུས་དེ་ལ་ཡང་ཨ་ནི་ཡན་ལག་གི་སྡེ་པ་གྱེས་པ་ཟེར་བ་རེད། ད་སྔོན་ལ་ཡང་ཡན་ལག་གི་སྡེ་པ་གྱེས་ཚུལ་མ་བཤད་གོང་ལ་ཡང་ང་ཚོས་སྡེ་པ་ཟེར་ཡག་གི་ཚིག་དེ་ལ་ཡང་གོ་བ་ཡག་པོ་ཅིག་ལོན་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་འདུག་བསམ་དྲན་འདུག་ད་སྡེ་པ་ཞེས་པའི་གི་སྐད་དོད་འདི་པཱ་ལིའི་སྐད་ལ་ཡང་ནི་ཀཱ་ཡ་ཟེར། སྐད་དོད་འདི་པཱ་ལིའི་སྐད་ལ་ནི་ཀཱ་ཡ་ཟེར། ནི་ཀཱ་ཡ་ཟེར་ཡ་དེ་བོད་སྐད་ལ་ཡང་བསྒྱུར་བ་ཡིན་པས་ན། ཅིག་ཕྱོགས་གཅིག་ཏུ་བསྡུས་པ་དང་ད་ག་ནང་བཞིན་གྱི་སྡེ་ཚན་དང་། ཚོགས་པ། ཚོགས་སྡེ་འདྲ་པོ་དེ་འདྲ་ཅིག་ལ་ཡང་གོ་གི་ཡོད་རེད། བྱས་ཙང་། དང་ཐོག་མའི་སྐབས་ལ་ཡང་ཚིག་དེ་གཙོ་བོ་སློབ་དཔོན་གཅིག་གི་རྗེས་སུ་འཇུག་པའི་གི་སློབ་མའི་གི་ཚོགས་པའམ་སློབ་མའི་གི་ཅིག་སྡེ་ཚན་འདྲ་པོ་དེ་འདྲ་ཅིག་ལ་ཡང་གོ་བ་རེད་མ་གཏོགས་པའི་གི་ཨ་ནི་ཕྱིས་སུ་ང་རང་ཚོའི་གི་སྡེ་པ་ཞིག་ལབ་དུས་ཙང་ན་ཅིག་གྲུབ་མཐའམ་ཆོས་བརྒྱུད་འདྲ་པོ་ཅིག་ལ་གོ་བ་ལེན་གྱི་ཡོད་རེད་པ། འོ་དེ་འདྲ་པོ་ཅིག་གི་གོ་བ་འདྲ་པོ་ཅིག་དང་གོ་རྒྱུ་ཅིག་ཡོད་མ་རེད། གཙོ་བོ་ཅིག་སློབ་དཔོན་གཅིག་གི་རྗེས་སུ་འཇུག་པའི་གི་སློབ་མའི་གི་ཚོགས་འདྲ་པོ་ཅིག་ལ་ཡང་ཨ་ནི་གོ་བ་འདྲ་པོ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། དཔེ་ཆ་བཞག་ན། དཔེར་ན་པཱ་ལིའི་གི་ལུང་སྡེ་ལྔ་གི་ནང་ལོགས་ནས། དི་ག་ནི་ཀཱ་ཡ་ཟེར་ཡ་དེ། དི་ག་ནི་ཀཱ་ཡ་ཟེར་ཡ་དེ། བོད་སྐད་དུ་བསྒྱུར་བ་ཡིན་ན་ལུང་རིང་པོའི་སྡེ་ཟེར་ལབ་དགོས་རེད། ལུང་རིང་པོའི་སྡེ། ད་ད་ག་ནང་བཞིན་གྱི་མ་ཇི་མ་ནི་ཀཱ་ཡ་ཟེར་ཡ་དེ། དེ་ལུང་བར་པའི་སྡེ་ཟེར་དེ་འདྲ་ལབ་དགོས་རེད་པ། བྱས་ཙང་སྐབས་འདི་ལ་ཡང་ནི་ཀཱ་ཡ་ཟེར་ཡ་དེ་གཞུང་ཚད་མང་ཉུང་དང་བརྗོད་བྱའི་ཆ་ནས་ཕར་སྡེ་ཚན་ལ་དབྱེ་བ་ཕྱེ་བ་འདྲ་པོ་དེ་འདྲ་ཅིག་སྡེ་ཚན་ཅིག་ལ་གོ་གི་ཡོད་རེད་པ། ད་ག་ནང་བཞིན་གནས་བརྟན་པ་ལ་སྡེ་པའི་མིང་གིས་བཏགས་པའི་སྐབས་ལ་ཡང་ནི་ཀཱ་ཡ་ཞེས་བྱས་ལབ་ཡོང་དུས་ཙང་དེའི་གོ་དོན་དེ་དང་པོ་ཐོག་མའི་སྐབས་ལ་ཡང་ད་གང་ལྟར་བཙུན་པ་ཆེ་གེ་མོའམ། ད་གང་ལྟར་ཁོ་རང་སློབ་དཔོན་ཆེ་གེ་མོ་ཅིག་གི་བརྒྱུད་འཛིན་གྱི་ཚོགས་པའམ་དེའི་གྲལ་དུ་གཏོགས་པ་དེའི་སློབ་མའི་གྲལ་དུ་གཏོགས་པ་དེ་འདྲས་ཀྱི་ཚོགས་པ་འདྲ་པོ་ཅིག་དང་སྡེ་ཚན་འདྲ་པོ་ཅིག་ལ་གོ་གི་ཡོད་རེད་མ་གཏོགས་པའི་གོ་གི་ཡོད་རེད། དེ་འདྲ་ཡིན་དུས་གཙོ་བོ་སྡོམ་རྒྱུན་གཙོ་བོ་ཆགས་བསྡད་ཡོད་རེད། སྡོམ་རྒྱུན་གཙོ་བོ་ཆགས་བསྡད་ཡོད་རེད་མ་གཏོགས་ལྟ་གྲུབ་ཀྱི་ལངས་ཕྱོགས་གཙོ་བོ་ཆགས་ཀྱི་ཡོད་མ་རེད། ད་ཡིན་ན་ཡང་ཕྱིས་སུ་ལེགས་སྦྱར་གྱི་ཐ་སྙད་ཅིག་བྱུང་ཡོད་རེད། ཨ་ཅཱརྱ་ཝཱ་ད་ཟེར་ཡ་དེ་ཚིག་ཅིག་ཡོད་རེད། ཨ་ཅཱརྱ་ཟེར་ཡ་དེ་ཚང་མས་མཁྱེན་གྱི་རེད་བ། ཨ་ཅཱརྱ་ཟེར་ཡ་དེ་སློབ་དཔོན་ལ་གོ་གི་ཡོད་རེད། ཝཱ་ད་ཟེར་ཡ་དེ་བཞེད་པའམ། ཡང་ན་གྲུབ་མཐའ། ཡང་ན་འདོད་ཚུལ། འདི་འདྲ་ཅིག་ལ་གོ་གི་ཡོད་རེད། དཔེར་ན། ཐེ་ར་ཝཱ་ད་ཟེར་ལབ་ཡིན་ན་དེང་སང་ཐེ་ར་ཝཱ་ད་ལབ་ཀྱི་འདུག་ག་ནས་ཐའི་ལེན་དང་འདི་འདྲའི་གི་ཕྱོགས་ཀྱི་དགེ་སློང་དེ་ཚོ་ལ་ཐེ་ར་ཝཱ་ད་ལབ་ཀྱི་ཡོད་རེད། ཐེ་ར་ཝཱ་ད་ཟེར་ཡ་དེ་གནས་བརྟན་སྨྲ་བའམ་གནས་བརྟན་པའི་གྲུབ་མཐའ་ཟེར་ཡ་དེ་འདྲ་ཅིག་ལ་གོ་གི་ཡོད་རེད། གླིང་ཕྲན་གདུང་རབས་དང་གདུང་རབས་ཆེན་མོ་གཉིས་ཀྱི་ནང་ལོགས་ལ་ཡ་ད་ལྟ་ཨ་ཅཱརྱ་ཝཱ་ད་ཟེར་ཡག་གི་ཚིག་དེ་ཟུར་ཟའི་གི་ཚིག་དང་མར་སྨད་ར་ཕབ་ཡག་གི་ཚིག་འདྲ་པོ་ཅིག་ལ་བེད་སྤྱོད་བཏང་ཡོད་རེད། ཁོ་ཚོས་བེད་སྤྱོད་ག་རེ་བཏང་ཡོད་རེད། ག་འདྲས་བཏང་ཡོད་རེད་ལབ་ཡིན་ན། དཔེར་ན་སྟོན་པ་སངས་རྒྱས་ཀྱི་ཞལ་ནས་གསུངས་པའི་གི་དམ་པའི་ཆོས་དེ་ཚོ་ཕར་གཡུག་བྱས་ནས། ཨ་ནི་སློབ་དཔོན་བྱེ་བྲག་པ་གཅིག་གི་ལྟ་བའི་རྗེས་སུ་འབྲང་མཁན་གྱི་སྡེ་པ་དེ་ཚོ་ལ་ཡ། ཨ་ནི་ཨ་ཅཱརྱ་ཝཱ་ད་ཟེར་ཡག་གི་ཚིག་དེ་བེད་སྤྱོད་བཏང་ཡོད་རེད། སངས་རྒྱས་ཀྱི་དགོངས་པ་ཁས་མ་བླངས་ཅིག་སློབ་དཔོན་བྱེ་བྲག་པ་གཅིག་གིས་ཨ་ནི་ལྟ་བའི་རྗེས་སུ་འགྲོ་ནས་རེད་བ། ལྟ་བའི་རྗེས་སུ་འཇུག་མཁན་དེ་ཚོ་ལ་ཡང་ཨ་ནི་ཨ་ཅཱརྱ་ཝཱ་ད་རེད་ཟེར་ཟེར། དེ་གང་ལྟར་དེ་འདྲའི་བེད་སྤྱོད་བཏང་ཡོད་རེད། དེ་འདྲ་བྱས་ཙང་དེ་གང་ལྟར་ཟུར་ཟ་བྱས་པའི་རྣམ་པ་འདྲ་པོ་ཅིག་མ་རངས་པའི་རྣམ་པ་འདྲ་པོ་ཅིག་དེ་འདྲ་ཅིག་མཚོན་གྱི་ཡོད་རེད། དེ་འདྲ་ཡིན་དུས་ད་དེང་སང་གི་ལོ་རྒྱུས་མ་ད་ག་དེང་སང་མ་རེད། ད་གང་ལྟར་ཕྱི་རབས་ཀྱི་ལོ་རྒྱུས་སྨྲ་བ་དེ་ཚོའི་གི་ཨ་ནི་ད་ལྟ་ཨ་ཅཱརྱ་ཝཱ་དའམ་སློབ་དཔོན་སྨྲ་བ་ཟེར་ཡག་གི་ཚིག་དེ་གདོད་མའི་ནང་པའི་གི་དགེ་འདུན་གྱི་སྡེ་ལས་གྱེས་པའི་ཡན་ལག་གི་སྡེ་པ་དེ་ཚོ་ལ་ཡང་ཚིག་འདི་བེད་སྤྱོད་བཏང་གི་ཡོད་རེད། ཚིག་འདི་བེད་སྤྱོད་བཏང་གི་ཡོད་རེད། དོན་ངོ་མའི་ཐོག་ལ་ཡིན་ན་ཡང་། ད་དེ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། ག་རེ་ཟེར་ན་ལབ་པ་ཡིན་ན། དང་པོ་ནི་ཀ་ཡ་ཟེར་ཡ་དེ་སྡེ་པའམ་སྡེ་ཚན་འདྲ་པོ་ཅིག་ད་ག་འདྲ། སློབ་དཔོན་བྱེ་བྲག་པ་གཅིག་གིས་སྡེ་པའམ་ག་འདྲ་སློབ་དཔོན་གཅིག་གིས་བྱེ་བྲག་པ་གཅིག་རྗེས་སུ་འབྲང་མཁན་གྱི་སློབ་མའི་ཚོགས་པ་འདྲ་པོ་ཅིག་དེ་འདྲ་ཅིག་མ་གཏོགས་པའི་གི་ལྟ་གྲུབ་ཀྱི་དེ་འདྲའི་གི་ག་རེ་ཟེར་རྣམ་པ་གསལ་པོ་ཡོད་མ་རེད། ཡིན་ན་ཡང་ད་ཕྱིས་སུ་ག་ལེ་ག་ལེ་ཨ་ནི་དེ་འདྲ་བའི་སློབ་མ་དེ་ཚོས་རང་གི་སློབ་དཔོན་བྱེ་བྲག་པ་ཞིག་གི་འདོད་པའི་གྲུབ་མཐའམ་འདོད་ཚུལ་དེ་གཙོ་བོར་འཛིན་ཡག་རེད་པ། དེ་འདྲའི་གི་ད་ག་ལངས་ཕྱོགས་འདྲ་པོ་ཅིག་ལྟ་བ་ལངས་ཕྱོགས་འདྲ་པོ་དེ་འདྲ་ཅིག་འགོ་བཙུགས་ཡོང་དུས་དེ་ནས་བཟུང་བྱས་ནས་ཨ་ནི་སྡེ་པ་དེ་ཨ་ནི་དེང་སང་གི་གོ་བ་ལེན་སྟངས་ནང་བཞིན་གྱི་ལྟ་གྲུབ་མི་གཅིག་པའི་གྲུབ་མཐའ་འདྲ་པོ་དེ་འདྲ་གི་ཁྱད་ཆོས་ངོ་མ་དེ་ཚང་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་དེ་ནི་ད་ལྟ་ང་ཚོའི་གི་བསམ་བློའི་ནང་ལོགས་སྡེ་པ་ཟེར་ཡ་དེ་ཕལ་ཆེར་ཅིག་ལྟ་གྲུབ་མི་གཅིག་པ་འདྲ་པོ་ཅིག་དེ་འདྲ་ཅིག་གྲུབ་མཐའ་འདྲ་པོ་ཅིག་ལྟ་གྲུབ་མི་གཅིག་པའི་གྲུབ་མཐའ་འདྲ་མི་འདྲ་པོ་ཅིག་ལ་གོ་བ་ཅིག་ལེན་གྱི་ཡོད་རེད་པ། ད་དེ་ག་ལེ་ག་ལེ་སྐོར་དུས་ཚོད་ཀྱི་དབང་གིས་ག་ལེ་ག་ལེ་སྐོར་དེ་འདྲ་པོ་ཅིག་ཆགས་སོང་རེད་མ་གཏོགས་པའི་ཐོག་མའི་གི་དང་པོའི་སྐབས་ལ་ཡང་དེ་འདྲ་ཅིག་ཡོད་མ་རེད། ད་དེ་ནས། ད་སྤྱིར་བཏང་གི་ཡན་ལག་གི་སྡེ་པ་གྱེས་ཚུལ་དེ་ལ་ཡང་ཅིག་ལྷོ་རྒྱུད་ནང་བསྟན་གྱི་བཞེད་ཚུལ་དང་བྱང་རྒྱུད་ནང་བསྟན་གྱི་བཞེད་ཚུལ་ལ་སོགས་པ་ད་དེ་འདྲ་གི་བཞེད་པ་མི་མཐུན་པ་མང་པོ་ཡོད་པ་ཡིན་ས་རེད། ད་ཡིན་ན་ཡང་དེའི་ནང་དང་པོ་དེ་རིང་ང་ཚོས་བྱང་རྒྱུད་ནང་བསྟན་གྱི་བཞེད་ཚུལ་དེ་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ད་དེ་ཡང་བྱང་རྒྱུད་ནང་བསྟན་གྱི་བཞེད་ཚུལ་དེ་ཞུས་ཡོང་དུས་བྱང་རྒྱུད་ནང་བསྟན་གྱི་ཨ་ནི་ད་ལྟ་སྡེ་པ་18་ལ་སོགས་པ་དེ་ཚོའི་སྐོར་ལ་ཡང་ཁུངས་གཏུགས་ས་གཙོ་བོ་དེ། བྱེ་བྲག་སྨྲ་བའི་བཙུན་པ་དབྱིག་བཤེས་ཀྱིས་མཛད་བཞག་པའི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་དེ་ཆགས་བསྡད་ཡོད་རེད་པ། འོ་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཡན་ལག་གི་སྡེ་པ་གྱེས་ཚུལ་དེ་ཡང་དང་པོ་སྔོན་ལ་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་དེ་གཞི་བཞག་བྱས་བྱས་ནས་ཨ་ནི་ཡན་ལག་གི་སྡེ་པ་གྱེས་ཚུལ་ཞུ་ཡག་འདུག་ཟེར། ད་རྩ་བའི་སྡེ་པ་གཉིས་པོའི་ནང་ལོགས་ནས་དང་པོ་ཕལ་ཆེན་པའི་སྡེ་པ་ནང་ཁུལ་ལ་སྡེ་པ་གྱེས་ཡག་འགོ་བརྩམས་ཡག་དང་གནས་བརྟན་པའི་སྡེ་པ་ནང་ལོགས་ལ་ཁོ་ར་དུམ་བུ་མ་འཐོར་གོང་ནས་སྔོན་ལ་དུམ་བུ་འཐོར་མཁན་སྔ་ཤོས་འདྲ་པོ་དེ་ཕལ་ཆེན་པའི་སྡེ་པ་དེ་ཆགས་བསྡད་ཡོད། ཕལ་ཆེན་པའི་སྡེ་པའི་ནང་ཁུལ་ལ་ཡང་སྡེ་པ་མང་པོ་བྱུང་བྱས། དེ་ཡང་སངས་རྒྱས་མྱ་ངན་ལས་འདས་ནས་ལོ་100་ནས་200་འི་བར་དུ་ལ་ཡང་ཨ་ནི་སྡེ་པ་གྱེས་ཐེངས་མི་འདྲ་བ་ཚར་བཞི་ཙམ་བྱུང་ཡོད་རེད། ད་སྡེ་པ་གྱེས་ཐེངས་དང་པོ་དེ་ག་དུས་བྱུང་བ་རེད་ལབ་པ་ཡིན་ན། སྟོན་པ་མྱ་ངན་ལས་འདས་ནས་ལོ་200་འི་ནང་ལོགས་ལ་ཡང་ཨ་ནི་ཕལ་ཆེན་པའི་སྡེ་པ་ལ་སྡེ་པ་གསུམ་གྱེས་ཡོད་རེད། དེ་ཡང་ད་ལྟ་གཞུང་ལུགས་བྱེ་བཀོད་ཀྱི་ནང་ལོགས་ལ་ཡང་ལོ་100་ཉིད་ལ་གནས་པའི་ཚེ། ད་ཡང་དེ་རྒྱ་ཡིག་དེ་ད་སློབ་དཔོན་ཤན་ཙང་གིས་བསྒྱུར་བཞག་པའི་གི་རྒྱ་ནག་སྐད་ལ་བསྒྱུར་བཞག་པ་དེ་དང་བོད་སྐད་ཐོག་ལ་བསྒྱུར་བཞག་པ་གཉིས་ཏོག་ཙམ་ཡང་ལོ་གྲངས་ཀྱི་ཆ་ནས་ཏོག་ཙམ་མ་འདྲ་ཡོང་གི་འདུག་རྒྱ་ཡིག་ནང་ལ་ལོ་200་གསུངས་བཞག་བོད་ཡིག་ནང་ལ་ལོ་100་མ་གཏོགས་གསུངས་མི་འདུག་བ། ད་གང་ལྟར་བྱས་ནས་ལོ་100་ཉིད་ལ་གནས་པའི་ཚེ། ཨ་ནི་དགེ་འདུན་ཕལ་ཆེན་པའི་སྡེ་པ་ལས་སྡེ་པ་གསུམ་བྱུང་ཡོད་རེད། སྡེ་པ་གསུམ་གྱེས་པ་རེད། སྡེ་པ་གསུམ་ག་རེ་ག་རེ་རེད་ལབ་ཡིན་ན་ཐ་སྙད་འཇིག་པའི་སྡེ་དང་འཇིག་རྟེན་སྡེ་ལས་སྡེ་དང་བྱང་འགག་རིགས་ཀྱི་སྡེ་ཞེས་བྱས་སྡེ་པ་གསུམ་གྱེས་པ་རེད། ཨ་ནི་དེའི་རྗེས་ལ་ཡང་མང་དུ་ཐོས་པའི་སྡེ་ལོ་100་པ་དེའི་རྗེས་ལ་ཡང་ནི་མང་དུ་ཐོས་པའི་སྡེ་བྱུང་བ་རེད་གསུངས་འདུག་བ། ཡིན་ན་ད་ངས་ནི་འདི་ཞུས་པ་ཡིན་ན་རེད། གྱེས་ཐེངས་དང་པོ་དེ་ལ་ཡང་། རྩ་བའི་སྡེ་པ་ཁོ་རང་ཕལ་ཆེན་སྡེ་པ་བྱས་རེད་བ། ཕལ་ཆེན་སྡེ་པ་དེ་གྱེས་ཐེངས་དང་པོ་དེའི་སྐབས་ལ་ཡང་སྡེ་པ་གསུམ་བྱུང་རེད། གཅིག་དེ་ཐ་སྙད་འཇིག་པའི་སྡེ། གཅིག་དེ་འཇིག་རྟེན་སྡེ་ལས། གཅིག་དེ་བྱང་འགག་རིགས་ཀྱི་སྡེ། ད་ཐ་སྙད་འཇིག་པའི་སྡེ་ཟེར་ལབ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ལབ་ན། མིང་དེ་འདྲ་བཏགས་དགོས་ཡ་རྒྱུ་མཚན་དེ་ད་སྡེ་པ་འདི་གི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཆོས་ཐམས་ཅད་དེ་བདེན་པར་མ་གྲུབ་པ་རེད། ཀུན་ཏུ་བརྟགས་པ་རེད། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཆོས་ཐམས་ཅད་བདེན་པར་མ་གྲུབ་པ། ཀུན་ཏུ་བརྟགས་པ་ཆགས་བསྡད་ཡོད་རེད་ཟེར་བྱས་དེ་འདྲས་ཀྱི་ད་ཐ་སྙད་གཅིག་སྒྲོག་པའི་དབང་གིས་རེད་བ། ཀུན་ཏུ་བརྟགས་པ་རེད། ཆོས་ཐམས་ཅད་དེ་ཨ་ནི་ད་ག་ད་ཀུན་ཏུ་བརྟགས་པ་རེད་ཟེར་ཡག་གི་ཐ་སྙད་གཅིག་བེད་སྤྱོད་བྱས་བྱས་ཨ་ནི་དེ་འདྲས་བྱས་བྱས་ལྟ་བ་འདོད་ཀྱི་ཡོད་པ་ཡིན། དེའི་རྒྱུ་མཚན་ལ་བརྟེན་ནས་ཐ་སྙད་གཅིག་པོ་བཏགས་པའི་རྒྱུ་མཚན་དེ་དེ་རེད། ད་དེ་ནས་འཇིག་རྟེན་སྡེ་ལས་སྡེ་ལབ་དགོས་ཡ་དེ། རྒྱུ་མཚན་དེ། འཇིག་རྟེན་པའི་ཆོས་ཐམས་ཅད་འཁྲུལ་པ་རེད། འཇིག་རྟེན་ལས་འདས་པའི་ཆོས་ལམ་བདེན་དང་ད་ག་ནང་བཞིན་འགོག་བདེན་ཟེར་བ་ད་མྱ་ངན་ལས་འདས་པ་དེ་ཁོ་ན་བདེན་པ་རེད་ཞེས་བྱས་འདོད་ཀྱི་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་འཇིག་རྟེན་ལས་འདས་པ་གི་ཆོས་གཅིག་པུ་དེ་བདེན་པ་རེད། འཇིག་རྟེན་པའི་ཆོས་ཐམས་ཅད་འཁྲུལ་པ་རེད་ཞེས་བྱས་འདོད་ཀྱི་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་འཇིག་རྟེན་སྡེ་ལས་འདས་ཟེར་ལབ་དགོས་རེད། དེ་ནས་བྱང་འགག་རིགས་ཀྱི་སྡེ་ཟེར་ཡ་དེ་ག་རེ་ཟེར་ན། སྡེ་པ་འདི་གི་སྲོལ་གཏོད་མཁན་གྱི་ད་བཙུན་པ་ཅིག་ཡོད་རེད་པ། བཙུན་པའམ་གནས་བརྟན་ཅིག་ཡོད་རེད་པ། ད་དེ་ཁོ་རང་གི་རིགས་རྒྱུད་དེ་ད་ལྟ་ཀུ་ཀུ་ཏ། ཀུ་ཀུ་ཏ་ལབ་མ་རེད། ཀུ་ཀུ་ཏ། ཀུ་ཀུ་ཏ་ཟེར་ཡ་དེ་གི་རིགས་རྒྱུད་ལ། རིགས་རྒྱུད་དེ་ཁོ་རང་དེ་ཆགས་བསྡད་ཡོད། རིགས་རྒྱུད་དེ་ལས་བྱུང་བ་ཡིན་ཙང་དེའི་རྒྱུ་མཚན་བརྟེན་ནས་རིགས་ཀྱི་མིང་དེ་ཕར་སྡེ་པ་ལ་བཏགས་བཞག་པ་རེད། བྱས་ཙང་བྱང་འགག་རིགས་ཀྱི་སྡེ་ཟེར་ལ། ད་དེ་ལ་ཡག་པོ་སྒྲུང་དེ་ཅིག་བཤད་ཡག་འདུག་སྒྲུང་དེ་རྗེས་མ་ཞུས་ན་འགྲིག་འདུག་ད་དེ་ནས་མང་དུ་ཐོས་པའི་སྡེ་ཟེར་དེ་རེད་པ། མང་དུ་ཐོས་པའི་སྡེ་དེ་ད་གྱེས་ཐེངས་གཉིས་པ་དེ་རེད། གྱེས་ཐེངས་གཉིས་པ་དེ་ནི་ད་ལྟ། ཨ་ནི་ལོ་བརྒྱ་པ་དེ་ཉིད་ཀྱི་ཚེ་སྡེ་པ་ཕལ་ཆེན་སྡེ་པའི་སྡེ་པ་ལ་མང་དུ་ཐོས་པའི་སྡེ་པ་བྱུང་བ་ཡིན་གསུངས་རེད་པ། ད་དེ་ཡང་དེ་འགྲིག་གི་མི་འདུག་བ། དེ་རྒྱ་ཡིག་ནང་ལ་ལོ་200་ནང་ལ་ཟེར་ཅིག་བོད་ཡིག་ནང་ལ་ལོ་100་གི་ནང་ལ་ཟེར་བྱས་བྱས་གང་ལྟར་ཕལ་ཆེན་པའི་སྡེ་པ་ལ་མང་དུ་ཐོས་པའི་སྡེ་པ་ཟེར་ཅིག་བྱུང་བ་རེད་གསུངས་ད། མང་དུ་ཐོས་པའི་སྡེ་པ་ཞེས་བྱས་ལབ་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི་ཁོ་རང་སྡེ་པ་དེ་དེ་ཞིག་ཡོད་རེད། ག་རེ་ཟེར་དེ། ཆོས་ལ་ཡག་པའི་དཔྱད་པ་ཟབ་མོ་བྱེད་ཀྱི་ཡོད་རེད། དཔྱད་པ་ཟབ་མོ་བྱས་བྱས་ཨ་ནི་གསུང་རབ་མང་དུ་ཐོས་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མང་དུ་ཐོས་པའི་སྡེ་བཏགས་པ་རྒྱུ་མཚན་དེ་རེད། ད་དེ་ནས་དེའི་རྗེས་ལ་ཡང་ཕལ་ཆེན་པའི་སྡེ་པ་གྱེས་ཐེངས་གསུམ་པ་དེ་ག་དུས་བྱུང་བ་རེད་ཟེར་ན། ཨ་ནི་སྟོན་པ་མྱ་ངན་ལས་འདས་ནས་ད་ལྟ་རྒྱ་ཡིག་འདིར་བྱས་ན་ལོ་200། བོད་ཡིག་འདིར་བྱས་ན་ལོ་100་པ་དེའི་སྐབས་ལ་ཡང་ཨ་ནི་བྱུང་བ་རེད། དེ་ལ་ག་རེ་བྱུང་བ་རེད་ཟེར་ན་རྟག་པར་སྨྲ་བའི་སྡེ་ཟེར་ཡ་དེ་བྱུང་ཡིན་པ་རེད། རྟག་པར་སྨྲ་བའི་སྡེ་ཞེས་བྱས། ལ་དེ་འདི་འཁྲུག་ཤག་རེད། འདི་PowerPoint་འདི་འཁྲུག་ཤག་ག་ན་རྟག་པར་སྨྲ་བའི་སྡེ་ཞེས་ལབ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། རྟག་པར་སྨྲ་བའི་སྡེ་ཟེར་ཡ་དེ། ཨ་ནི་བདེ་བ་དང་སྡུག་བསྔལ་ལ་སོགས་པ་དེ་འདྲའི་ད་བདེ་བ་དང་སྡུག་བསྔལ་དེ་ལྟོས་ཆོས་རེད་པ། ཕན་ཚུན་ལྟོས་ཆོས་རེད་པ། བྱས་ཙང་བདེ་བ་དང་སྡུག་བསྔལ་ལ་སོགས་པའི་གི་ལྟོས་ཆོས། ཕན་ཚུན་ལྟོས་པའི་ཆོས་དེ་ཚོ་དང་། ད་ནི་སྐྱེ་མཆེད་12་ལ་སོགས་པའི་གི་ཆོས་དེ་དག་ཐམས་ཅད་ཀུན་བཏགས་ཙམ་རེད་བྱས་བྱས། དེ་འདྲས་འདོད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྟག་པར་སྨྲ་བའི་སྡེ་ཟེར་ཡ་དེ་དེ་འདྲས་བྱས་བྱས་བྱུང་བ་རེད། ད་དེ་ནས་སངས་རྒྱས་མྱ་ངན་ལས་འདས་ནས། ལོ་200་གི་མཚམས་ལ་སླེབས་པའི་སྐབས་ལ་ཡ། ཨ་ནི་ད་སྐབས་དེ་དུས་ཀུན་ཏུ་རྒྱུ་ལྷ་ཆེན་པོ་ཞེས་བྱ་བ། ད་མུ་སྟེགས་པའི་ཀུན་ཏུ་རྒྱུ་ལྷ་ཆེན་པོ་ཟེར་ཡ་དེ་རབ་ཏུ་བྱུང་བྱས་ནས་ཨ་ནི་མཆོད་རྟེན་གྱི་རི་ལ་ཡར་བསྡད་པ་རེད། མཆོད་རྟེན་གྱི་རི་ལ་ཡར་བསྡད་བྱས་ནས་ཨ་ནི་ཕལ་ཆེན་པའི་ལུགས་ལྔ་པོ་ཡང་དག་པར་རྗེས་སུ་བརྗོད་པ། ལུགས་ལྔ་པོ་ཟེར་ཡ་དེ་རེད་ད། ད་ལྟ་ལྷ་ཆེན་པོ་བཞི་ལྔ་ཟེར་དེ་རེད། ལྷ་ཆེན་པོ་བཞི་ལྔ་དེ་ནི་ཡང་དག་པར་རྗེས་སུ་བརྗོད་པ་རེད། ཡང་རྗེས་སུ་བསྒྲགས་ནས་ཨ་ནི་དེ་བསྒྲགས་པ་ལ་བརྟེན་ནས་ད་གང་ལྟར་བཞི་ལྔ་ལ་ཡང་བསྐྱར་རྩོད་པ་བྱུང་། རྩོད་པ་བྱུང་བ་དེ་ལ་བརྟེན་བྱས་ནས་ཨ་ནི་ད་ལྟ་དེ་ཆོས་ལྡན་པའི་སྡེ་དང་ནུབ་ཀྱི་རི་བོའི་སྡེ་དང་བྱང་གི་རི་བོའི་སྡེ་ཟེར་ཡག་གི་སྡེ་པ་གསུམ་ཐམ་པ་བྱུང་བ་རེད། དེ་ཡིན་པ་རེད། ད་ཆོས་ལྡན་པའི་སྡེ་དང་ནུབ་ཀྱི་རི་བོའི་སྡེ་དང་བྱང་གི་རི་བོའི་སྡེ་ཞེས་སྡེ་པ་གསུམ་པོ་དེ་མིང་དེ་འདྲ་བཏགས་དགོས་ཡ་རྒྱུ་མཚན་དེ་གཙོ་བོ་དེ་ཁོ་རང་ས་གནས་ཀྱི་ས་ཆའི་གི་ས་གནས་ཀྱི་ཐོག་ནས་མིང་དེ་འདྲ་ཐོགས་པ་རེད། དེ་ཡང་སྡེ་པ་གསུམ་པོ་གསུམ་ཀ་ལོ་རྒྱ་གར་ལྷོ་ཕྱོགས་ཨ་མདའ་ཀའི་གི་ས་གནས་ལ་ཡང་ཡོད་བསྡད་པའི་གི་ ད་དེང་སང་དབང་དུ་བྱས་པ་ཡིན་ན་ཨན་དྷར་པྲ་དེཤ་ས་ཕྱོགས་ལ་ཡང་ཨ་ནི་མཆོད་རྟེན་གྱི་རི་དང་ཨ་ནི་ནུབ་དང་བྱང་གི་རི་ཟེར་དེ་འདྲའི་གི་ས་ཆ་གསུམ་ལ་ཡང་གནས་སྡོད་བྱས་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་མིང་དེ་ལྟར་ཐོགས་པ་རེད། སྡེ་པ་གསུམ་པོ་དེ་ད་དགེ་སློང་ལྷ་ཆེན་པོའི་གི་གཞི་ལྔ་ཙམ་ལྟ་བ་ལྔ་ལ་ཡང་ཡང་བསྐྱར་རྩོད་པ་བྱུང་བ་དེ་ལ་བརྟེན་བྱས་ནས་ཨ་ནི་སྡེ་པ་གསུམ་དུ་གྱེས་པ་རེད། དེ་འདྲ་ཡིན་པ་རེད། ད་མདོར་ན། ཕལ་ཆེན་པའི་སྡེ་པ་དེ་ལ་ཡང་སྡེ་པ་བསྡོམས་པའི་དེ་ཆགས་བསྡད་ཡོད་རེད། ག་རེ་ཟེར་དེ། སྡེ་པ་བསྡོམས་པའི་གི་ཁོ་རང་བརྩིས་པའི་དགུ་ཆགས་བསྡད་ཡོད། ཕལ་ཆེན་སྡེ་པ་ཁོ་རང་བརྩིས་པའི་དགུ་ཆགས་བསྡད་ཡོད། བྱས་ཙང་ཁོ་རང་བརྩིས་ན་ཕལ་ཆེན་པའི་སྡེ་པ་ཁོ་རང་རྩ་བའི་སྡེ་པ་ཁོ་རང་ཕལ་ཆེན་པའི་སྡེ་པ་རེད་བ། འདིའི་སྒང་ཐ་སྙད་གཅིག་པའི་སྡེ། འཇིག་རྟེན་སྡེ་སྣོད་སྡེ། བྱང་ཁ་རིགས་ཀྱི་སྡེ། མང་དུ་ཐོས་པའི་སྡེ། རྟག་པར་སྨྲ་བའི་སྡེ། ཆོས་ལྡན་པའི་སྡེ། ནུབ་ཀྱི་རི་བོའི་སྡེ། བྱང་གི། ང་འདི་བྱང་གི་རི་བོའི་སྡེ་དེ་ཆད་སོང་འདི་ནང་། བོད་ཡིག་འདི་ནང་། བོད་ཡིག་གི་མ་དཔེ་ཁོ་རང་ཆད་ཟིན་འདྲ། ད་ལྟ་བྱས་ནས་ཨ་ནི་དེ་འདྲ་གི་ད་སྡེ་པ་བཞི་དང་རྣམ་པ་ལྔ་ཟེར་ལབ་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན་འདི་སྡེ་པ་བཞི་ཟེར་ཡག་དེ་འགྱུར་ཏོག་ཙམ་ནོར་མ་ལེགས་པ་འདྲ་པོ་ཅིག་ཡིན་པ་འདྲ། སྡེ་པ་བཞི་དང་རྣམ་པ་ལྔ་ཟེར་ཡག་དེ་སྡེ་པ་བཞི་གི་སྐད་ཆ་མ་རེད། འདི་སྡེ་པ་སྐད་ཆ་མ་རེད། ད་འདི་གྱེས་ཐེངས་བཞི་དང་གྱེས་ཐེངས་རྣམ་པ་ལྔ་ཟེར། ཁོ་རང་རྩ་བའི་སྡེ་པ་དེ་ཕལ་ཆེན་པའི་སྡེ་པ་ཅིག་ཕལ་ཆེན་པའི་སྡེ་པ་ལས་ཨ་ནི་ཐེངས་ག་ཚད་གྱེས་པ་རེད། ག་རེ་ཟེར། རྩ་བའི་སྡེ་པ་དེ་ལས་ཨ་ནི་ཡན་ལག་གི་སྡེ་པ་གྱེས་ཐེངས་བཞི་བྱུང་བ་རེད་དང་ལྔ་བྱུང་བ་རེད་ཟེར་ཡག་ཅིག་ཁོ་རང་བཤད་སྟངས་མི་འདྲ་བ་ཅིག་གཉིས་ཡོད་རེད། གལ་སྲིད་རྩ་བའི་སྡེ་པ་ཕལ་ཆེན་པའི་སྡེ་པ་ཁོ་རང་རྩ་བའི་སྡེ་པ་གྱེས་པ་དེ་བརྩིས་ན་ཨ་ནི་གྱེས་ཐེངས་རྣམ་པ་ལྔ་ཆགས་བསྡད་ཡོད། རྩ་བའི་སྡེ་པ་གྱེས་པ་དེ་མ་བརྩིས་པ་ཡིན་ན་ཨ་ནི་གྱེས་ཐེངས་རྣམ་པ་བཞི་ཆགས་བསྡད་ཡོད། རྩ་བའི་སྡེ་པ་གྱེས་པ་ཟེར་ཡག་དེ་ག་རེ་ཟེར་ན། དང་པོ་གདོད་མའི་དགེ་འདུན་གྱི་སྡེ་གསུངས་པ་རེད། དགེ་འདུན་གྱི་སྡེ་ལས་ཨ་ནི་ཕལ་ཆེན་པའི་སྡེ་པ་དང་ཨ་ནི་ད་ག་ནང་བཞིན་གྱི་གནས་བརྟན་པའི་སྡེ་པ་གཉིས་སུ་གྱེས་ཡག་ཡོད་རེད་པ། དེ་རྩ་བའི་སྡེ་པ་གྱེས་པ་རེད་པ། འོ་དེ་བགྲངས་པ་ཡིན་ན་ཨ་ནི་གྱེས་ཐེངས་རྣམ་པ་ལྔ་ཆགས་བསྡད་ཡོད། དེ་མ་བགྲངས་པ་བྱས་རེད་པ། ཕལ་ཆེན་པའི་སྡེ་པ་ལས་ཨ་ནི་ད་ཡན་ལག་གི་གྱེས་ཐེངས་གཅིག་པོ་བགྲངས་པ་ཡིན་ན། ཕལ་ཆེར་གྱེས་ཐེངས་རྣམ་པ་བཞི་རེད་པ་ཅིག་འདུག་སེ་ཡོང་བསྡད་ཡོད་རེད། ཕལ་ཆེར་དེ་འདྲ་རེད་པ་ཅིག་འདྲ། དེ་འདྲའི་དེ་སྡེ་པ་བཞི་དང་སྡེ་པ་ལྔ་གི་སྐད་ཆ་མ་རེད། དེ་རྩ་བའི་ཕལ་ཆེན་སྡེ་པ་ལས་ད་ག་རེ་ཟེར། རྩ་བའི་ཁོ་རང་སྡེ་པ་གྱེས་སྟངས་སྐོར་བཤད་བསྡད་ཡོད་རེད། སྡེ་པ་གྱེས་སྟངས་སྐོར་བཤད་བསྡད་ཡོད། ལགས་སེ། ད་དེ་རིང་ཕལ་ཆེར་དེ་ག་ཚོད་མཚམས་བཞག་བཞག་ན་འགྲིག་མེད་འགྲོ་བསམ་དྲན་འདུག་ལགས་སེ།